This is Radio Free Asia. The following program is in Tibetan. ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་དེ་རིང་བོད་རྒྱལ་ལོ་2145་ས་ཁྱི་ལོའི་བོད་ཟླ་དང་པོའི་ཚེས་27དང་། ཕྱི་ལོ་2018ལོའི་ཕྱི་ཟླ་3པའི་ཚེས་14རེས་གཟའ་ལྷག་པའི་ལས་རིམ་འདི་བཀོད་སྒྲིག་གནང་མཁན་རིག་ལྡན་སྒྲོལ་མ་ལགས་དང་། འཕྲུལ་གཏོང་ཕྱག་རོགས་གནང་མཁན་ཧེ་རི་སི་ཀོཊ། གསར་འགྱུར་དང་ལེ་ཚན་ཁག་སྙན་སྒྲོན་ཞུ་མཁན་ཚེ་དབང་དངོས་གྲུབ་ལགས་དང་གཡུ་སྒྲོན་གཉིས་ནས་འཚམས་འདྲི་ཞུ་བ་དང་ཆབས་ཅིག་ལས་རིམ་ཁག་རིམ་པས་རྒྱང་སྲིང་ཞུ་གི་ཡིན། དེ་རིང་གི་ལས་རིམ་ཁག་གི་ཐོག་མར། དེ་སྔ་2008ལོར་བོད་ཀྱི་རྒྱལ་ས་ལྷ་སར་ཕྱི་ཟླ་3པའི་ཚེས་14ཉིན་བོད་མི་ཚོས་རྒྱ་ནག་གཞུང་ལ་ཞི་བའི་ངོ་རྒོལ་བྱས་པར་བརྟེན། རྒྱ་ནག་གཞུང་གིས་བོད་མིའི་ཐོག་ལ་དྲག་གནོན་དང་འཛིན་བཟུང་བཙོན་འཇུག་དམར་གསོད་བཏང་བ་སོགས་ཚད་ལས་བརྒལ་བའི་དྲག་གནོན་བྱས་པའི་དུས་དྲན་ཉིན་མོར། བལ་ཡུལ་གཞུང་གིས་མཆོད་རྟེན་ཆེན་མོ་བྱ་རུང་ཁ་ཤོར་གྱིས་གཙོས་པའི་བོད་མི་གནས་སྡོད་བྱེད་ཡུལ་ས་ཁུལ་ཁག་ཏུ་དྲག་ཆས་སྤྲས་པའི་ཉེན་རྟོག་པ་ཕོ་མོ་མང་པོ་བཀྲམ་པ་སོགས་དམ་དྲག་ཆེན་པོ་བྱེད་བཞིན་པའི་སོགས་དེ་རིང་གི་གལ་ཆེའི་གསར་འགྱུར་ཁག་དང་། ཐེངས་འདིར་རྒྱ་ནག་གཞུང་གི་ཐོག་ནས་བསྐྱར་དུ་གཏོར་བཤིག་བྱས་ནས། བཞུགས་སྒར་རྡ་རམ་ས་ལར་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་དབུ་བཞུགས་ཐོག་ནུབ་ཕྱོགས་པའི་ཚན་རིག་དང་ལྷན་དུ་སེམས་དང་སྲོག་གི་ལྷན་ཚོགས་ཉིན་གསུམ་པའི་གནས་ཚུལ་སྐོར་དང་། དེ་ནས་བཞུགས་སྒར་རྡ་རམ་ས་ལར་བོད་མི་མང་སྤྱི་འཐུས་ལྷན་ཁང་གི་ཚོགས་དུས་ལྔ་པ་དེ་རེས་གཟའ་ལྷག་པ་ནས་བཟུང་དབུ་འཛུགས་གནང་ཡོད་པའི་སྐོར་གནས་ཚུལ་བཏང་འབྱོར་བྱུང་བའི་ནང་། བོད་རྒྱ་འབྲེལ་མོལ་དེ་གང་མགྱོགས་བསྐྱར་མཐུད་ཡོང་ཐུབ་ཡག་གི་དེ་རིང་གི་གོ་སྐབས་འདི་བརྒྱུད་ནས་འབོད་སྐུལ་ཞུ་འདོད་བྱུང་། ཤེས་ཡོན་སློབ་གསོའི་ལེ་ཚན་ནང་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་ཐུགས་དགོངས་གཞིར་བཟུང་ཆོས་ལུགས་ལ་མ་བརྟེན་པའི་སྤྱོད་བཟང་སློབ་ཁྲིད་གལ་ཆེ་ཡིན་པ་དེ་དག་ཨ་མི་རི་ཀ་གཙོས་པའི་ཁེ་ན་ཌའི་སློབ་གྲྭ་མང་པོའི་ནང་སྤྱི་ཚོགས་ལ་བརྟེན་པའི་སེམས་ཚོར་གདོང་ལེན་བྱེད་ཕྱོགས་ཀྱི་སློབ་ཁྲིད་གནང་བའི་བརྒྱུད་རིམ་ནས་ཕྲུ་གུའི་སེམས་ནང་བྱམས་བརྩེ་དང་གཅིག་ཕན་གཅིག་གྲོགས་ཀྱི་སློབ་གསོ་ཐེབས་རྒྱུར་ཕན་ཐོགས་བྱུང་བ་ར་སྤྲོད་བྱུང་ཡོད་པའི་སྐོར་དང་། དེ་ནས་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་ལམ་སྟོན་ཞེས་པའི་ལེ་ཚན་དང་། མཇུག་ཏུ་དཔེ་དེབ་སྐྱེད་ཚལ་གྱི་ལེ་ཚན་བཅས་དེ་རིང་གི་ལས་རིམ་གཞན་ཁག་གི་རྗེས་སུ་རིམ་པས་གསན་གནང་གི་རེད། ཐོག་མར་ཚེ་དབང་དངོས་གྲུབ་ལགས་དང་གཡུ་སྒྲོན་གཉིས་ནས་གསར་འགྱུར་ཁག་སྙན་སྒྲོན་ཞུ་གི་ཡིན། དེ་སྔ་2008ལོར་བོད་ཀྱི་རྒྱལ་ས་ལྷ་སར་ཕྱི་ཟླ་3པའི་ཚེས་14ཉིན་བོད་མི་ཚོས་རྒྱ་ནག་གཞུང་ལ་ཞི་བའི་ངོ་རྒོལ་ཤུགས་ཆེ་བྱས་པར་བརྟེན། རྒྱ་ནག་གཞུང་གིས་བོད་མིའི་ཐོག་དྲག་གནོན་དང་འཛིན་བཟུང་བཙོན་འཇུག་དམར་གསོད་བཏང་བ་སོགས་ཚད་ལས་བརྒལ་བའི་དམ་དྲག་བྱས་པའི་དུས་དྲན་གྱི་ཉིན་མོར། བལ་ཡུལ་གཞུང་གིས་མཆོད་རྟེན་ཆེན་མོ་བྱ་རུང་ཁ་ཤོར་གྱིས་གཙོས་པའི་བོད་མི་གནས་སྡོད་བྱེད་ཡུལ་ས་ཁུལ་ཁག་ཏུ། དྲག་ཆས་སྤྲས་པའི་ཉེན་རྟོག་པ་ཕོ་མོ་མང་པོ་བཀྲམ་ནས་དམ་དྲག་ཆེན་པོ་བྱས་ཡོད་ལུགས་བལ་ཡུལ་ནས་འདི་གའི་གསར་འགོད་པ་ཀུན་བཟང་བསྟན་འཛིན་ལགས་ཀྱིས་གནས་ཚུལ་བཏང་བཞག་དེ་ཡང་ཁོང་གིས་ཉེ་སྔོན་གསུམ་བཅུའི་དུས་དྲན་གྱི་སྐབས་ལས་ཁ་ས་མཆོད་རྟེན་ཆེན་མོ་བྱ་རུང་ཁ་ཤོར་གྱི་མདུན་དམག་མི་མང་བ་བཀྲམ་ཡོད་ལུགས་གསུངས་གནང་བཞག་ཡང་བལ་ཡུལ་ནང་ལ་གནས་སྡོད་གནང་མཁན་བོད་མི་ཞིག་གིས། དམག་མི་གི་ག་ས་གང་དམག་མི་བཀྲམ་བསྡད་ཤག་ད་དམག་མི་བཀྲམ་དགོས་ཡའི་རྒྱུ་མཚན་དེ་ད་ལོ་ཁ་ཤས་ཤིག་གོང་ལ་མ་གཏོགས་ཡར་ལངས་བྱེད་དགོས་རེད། རྒྱ་ནག་གཞུང་གི་གནོན་ཤུགས་ཀྱི་འོག་ནས། ཁོང་གིས་དེ་སྔ་ཡིན་ན་བལ་ཡུལ་ནང་ལ་བོད་དོན་ཐོག་ལས་འགུལ་སྤེལ་ཀྱང་དེ་ཙམ་དམ་དྲག་གནང་གི་མེད་ཀྱང་། དེ་རིང་ཁ་སང་ཧ་ཅང་དམ་དྲག་ཆེན་པོ་བྱེད་ཀྱི་ཡོད་པ་དང་། གལ་སྲིད་ལས་འགུལ་ནང་ལ་མཉམ་ཞུགས་བྱས་ནས་འཛིན་བཟུང་བྱས་པ་ཡིན་ན། དཔལ་འབྱོར་གྱི་འགྲོ་གྲོན་མང་པོ་གཏང་དགོས་པ་དང་། དོ་བདག་ལ་དཀའ་ངལ་མང་པོ་འཕྲད་ཀྱི་ཡོད་པ་དང་། ལྷག་པར་དུ་བལ་ཡུལ་གཞུང་གིས་བོད་མིའི་ཞི་བའི་ངོ་རྒོལ་གྱི་ལས་འགུལ་སྤེལ་རྒྱུར་བཀའ་འཁྲོལ་གནང་གི་མེད་སྟབས། བལ་ཡུལ་ནང་ལ་གནས་སྡོད་གནང་མཁན་བོད་མི་ཚོས་བོད་ནང་གི་གཞིས་ལུས་བོད་མི་ཚོའི་མངོན་འདོད་དང་ལྷག་བསམ། མཛད་རྗེས་ཡིད་ལ་དྲན་པའི་ཐོག་ནས་དུས་དྲན་གྱི་ཉིན་མོ་གདུང་སེམས་མཉམ་སྐྱེད་ཞུ་བ་ལས་ལས་འགུལ་རིགས་སྤེལ་ཐུབ་ཡ་མེད་ལུགས་གསུངས་གནང་བཞག་ཡང་བལ་ཡུལ་ནང་གི་གཞོན་ནུ་ཚོས་སྤྱི་ཚོགས་དྲ་རྒྱ་བརྒྱུད་ནས་བལ་ཡུལ་གཞུང་ལ་བརྡ་ལན། རྒྱ་ནག་གཞུང་ལ་བརྡ་ལན་སྤྲོད་ཐུབ་པའི་ལས་འགུལ་སྤེལ་གནང་གི་ཡོད་པ་དང་། དཀའ་ངལ་ཆེ་བ་ཞིག་ལ་བལ་ཡུལ་ནང་དུ་ཡོད་པའི་སྐྱབས་བཅོལ་བོད་མིའི་ཁྲོད་ནས་བོད་ནས་གསར་དུ་འབྱོར་བའི་བོད་མི་ཚོ་ལ་བལ་ཡུལ་ནང་གཏན་སྡོད་ཆོག་པའི་ལག་འཁྱེར་མེད་སྟབས། མངོན་གསལ་དོད་པོའི་ངང་རྒྱ་ནག་གཞུང་ལ་ཞི་བའི་ངོ་རྒོལ་བྱེད་རྒྱུར་དཀའ་ངལ་འཕྲད་ཀྱི་ཡོད་པའི་གནས་ཚུལ་འདུག་རྒྱ་ནག་གི་ལྷོ་ཕྱོགས་ཀོང་ཀྲོའུ་གྲོང་ཁྱེར་གྱི་སྲང་ལམ་སོགས་སྤྱི་དམངས་ས་ཆ་ཁག་ཅིག་ཏུ་ཀོང་ཀྲོའུ་རང་བཙན་དགོས་ཞེས་བྲིས་པའི་སྦྱར་ཡིག་མཐོང་རྒྱུ་ཡོད་པའི་གནས་ཚུལ་ཐོན་བཞག་ཧོང་ཀོང་ནང་རང་བཙན་སྦྱར་ཡིག་སྦྱར་འགྲེམས་བྱས་པ་སོགས་ཀྱི་གནས་ཚུལ་ཐོན་པའི་རྗེས་སུ། ཉེ་ཆར་རྒྱ་ནག་གི་ལྷོ་ཕྱོགས་ཀོང་ཏུང་ཞིང་ཆེན་གྱི་ཀོང་ཀྲོའུ་གྲོང་ཁྱེར་གྱི་མང་ཚོགས་འཛོམས་སའི་སྤྱི་སྤྱོད་རླངས་འཁོར་ས་ཚིགས་དང་། སྲང་ལམ། དེ་བཞིན་སྤྱི་སྤྱོད་རླངས་འཁོར་གྱི་རྐུབ་སྟེགས་རྒྱབ་ཕྱོགས་སོགས་སུ། ཀོང་ཀྲོའུ་རང་བཙན་དགོས། ཧོང་ཀོང་གིས་ཤུགས་རྒྱབ་རོགས་ཞེས་པའི་སྦྱར་ཡིག་སྦྱར་ནས་མཐོང་རྒྱུ་ཡོད་པའི་གནས་ཚུལ་ཐོན་ཡོད་ལ། སྤྱི་ཟླ་3པའི་ཚེས་12རེས་གཟའ་མིག་དམར་ཉིན་འདི་ག་རླུང་འཕྲིན་ཁང་གིས་ཀྱང་སྤྱི་ཚོགས་དྲ་རྒྱའི་ཐོག་ལ་གནས་ཚུལ་དེ་དག་བརྒྱུད་སྤེལ་བྱེད་བཞིན་པ་དངོས་སུ་མཐོང་ཡོད་པ་རེད། ཀོང་ཀྲོའུ་མང་ཚོགས་ཀྱི་ཁེ་དབང་སྲུང་སྐྱོབ་གནང་མཁན་ཞིག་གིས་གསུངས་དོན་ལ། ཉེ་ཆར་ཁོང་གི་གྲོགས་པོ་ཞིག་གིས་ཀོང་ཀྲོའུ་ཡི་ས་གནས་ཁག་ཅིག་ནས་རང་བཙན་གྱི་སྦྱར་ཡིག་ཐོན་པ་དེ་བདེན་པ་ཡིན་པ་དང་། མི་མང་པོས་ཀྱང་མཐོང་ཡོད་པ་མ་ཟད། མི་ཁ་ཤས་ནས་དེར་པར་བརྒྱབ་ནས་སྤྱི་ཚོགས་དྲ་ལམ་དུ་འགྲེམས་སྤེལ་བྱས་པ་སོགས་ཀྱི་གནས་ཚུལ་བྱུང་ཡོད་པ་དེ་ཚོ་ནི། མང་ཚོགས་ཀྱིས་ཐབས་ལམ་དེ་བརྒྱུད་ནས་སྲིད་གཞུང་ལ་མི་དགའ་བའི་རྣམ་འགྱུར་སྟོན་སྟངས་དེར་ཁོང་གིས་བསྔགས་བརྗོད་བྱེད་བཞིན་ཡོད་པའི་སྐོར་བཤད་བྱུང་ལུགས་དང་། ད་དུང་ཁོང་གིས་མུ་མཐུད་དེ། གལ་ཏེ་སྲིད་གཞུང་གིས་ལོ་མང་རིང་མང་ཚོགས་ཀྱི་རེ་འདུན་བཏོན་པར་མཐོང་ཆེན་བྱས་ཡོད་ན། མང་ཚོགས་ཁྲོད་ནས་དེ་ལྟར་སྲིད་གཞུང་ལ་ངོ་རྒོལ་གྱི་གནས་སྟངས་དེ་རིགས་ཀྱང་ཡོང་རྒྱུ་མེད་པའི་བསམ་ཚུལ་བཤད་པའི་སྐོར་ངོ་སྤྲོད་བྱས་ཡོད་པ་རེད། དེ་བཞིན་ཀོང་ཀྲོའུ་ནས་ཡིན་པའི་རུས་མིང་ཝང་ཟེར་བ་ཞིག་གིས་བརྗོད་དོན། ཉེ་བའི་ལོ་ཤས་གོང་ནས་རྒྱ་ནག་གཞུང་གིས་ལྷོ་ཕྱོགས་ཀོང་ཏུང་ཞིང་ཆེན་གྱི་ས་གནས་ཡུལ་སྐད་ལ་དམ་དྲག་བྱེད་བཞིན་པར་བརྟེན། ཀོང་ཀྲོའུ་མང་ཚོགས་ནས་རང་ཉིད་ཀྱི་ས་གནས་ཡུལ་སྐད་ལ་སྲུང་སྐྱོབ་ལས་དོན་སྤེལ་བཞིན་ཡིན་ན་ཡང་། གཞུང་གིས་མུ་མཐུད་ཀོང་ཀྲོའུ་ས་གནས་ཀྱི་སྐད་ཡིག་རིག་གནས་ཐོག་དྲག་གནོན་བྱེད་བཞིན་པ་དེ་ཡིས་མང་ཚོགས་ཀྱིས་ཐབས་ལམ་མི་འདྲ་བའི་ལམ་ནས་སོ་སོའི་དགོས་འདུན་སྟོན་གྱི་ཡོད་པའི་སྐོར་འགྲེལ་བརྗོད་བྱས་བཞག། རྒྱ་གར་གཞུང་གིས་རྒྱ་ནག་དགའ་པོ་བཟོ་ཆེད་རིང་མིན་ཚོགས་འཆར་ཡོད་པའི་བོད་མིའི་སྒྲིག་འཛུགས་ཀྱིས་རྒྱ་གར་ལ་ཐུགས་རྗེ་ཆེ་ཞུའི་ལས་རིམ་ནང་རྒྱ་གར་གྱི་མཐོ་རིམ་དཔོན་རིགས་ཚོ་མཉམ་ཞུགས་བྱས་ན་འགྲིག་གི་མེད་པའི་བཀའ་ཁྱབ་བཏང་བ་དེ་ནི་རྒྱ་ནག་ལ་གོ་བ་ནོར་བ་ཞིག་བཏང་བ་ཞིག་ཡིན་པ་དང་། རྒྱ་གར་གཞུང་གིས་རྒྱ་ནག་ལ་བསྟུན་མཁས་བྱས་པའི་བཟང་ལན་དུ་རྒྱ་ནག་གིས་རྒྱ་གར་གྱི་ཨ་རུ་ན་ཅལ་མངའ་སྡེ་དེ་བཞིན་རྒྱ་ནག་གི་ཆ་ཤས་ཤིག་ཡིན་པའི་རྩོད་ལེན་བྱ་རྒྱུ་དེ་མཚམས་འཇོག་བྱེད་ཀྱི་རེད་དམ་ཞེས་རྒྱ་གར་གྱི་ཁྲིམས་རྩོད་པ་ཞིག་གིས་རྩོམ་བྲིས་སྤེལ་བའི་ནང་གསུངས་བཞག། དེ་ཡང་རྒྱ་གར་གྱི་ཆེས་མཐོའི་ཁྲིམས་ཁང་སུ་པྲིམ་ཀོར་ནང་ཁྲིམས་རྩོད་པའི་ཕྱག་ལས་གནང་མཁན་སྐུ་ཞབས་ཨ་བྷི་ཇིད་བྷ་ཊ་ཅར་ཡ་ལགས་ཀྱིས་དཔྱད་རྩོམ་ཞིག་སྤེལ་བའི་ནང་། རྒྱ་གར་གྱི་རྩ་ཁྲིམས་ནང་ལ་སྨྲ་བརྗོད་རང་དབང་དང་འདུ་འཛོམས་རང་དབང་། འགྲོ་སྐྱོད་རང་དབང་སོགས་ཡོད་པ་གསལ་པོ་འཁོད་ཡོད་ཀྱང་། རྒྱ་ནག་ལ་ཞེད་ནས་རང་དབང་དེ་ཚོར་ཚབས་ཆེའི་ཉེན་ཁ་བཟོ་གི་ཡོད་པ་དང་། དེ་ཡང་གསར་འགྱུར་བརྒྱུད་ལམ་ནང་ཐོན་པར་གཞིགས་ན། རྒྱ་གར་གྱི་ཕྱི་འབྲེལ་དྲུང་ཆེ་གསར་པས་རྒྱ་གར་དང་རྒྱ་ནག་གི་འབྲེལ་བ་དེ་ཧ་ཅང་ཚོར་རྣོ་བའི་དུས་ཤིག་ལ་སླེབས་ཡོད་སྟབས། རྒྱ་གར་གྱི་དཔོན་རིགས་མཐོ་གྲས་ཚོ་དང་དབུས་དང་མངའ་སྡེའི་གཞུང་ཞབས་པ་རྣམས་ལ་རིང་མིན་ཕྱི་ཟླ་3་པ་4་པའི་ནང་བོད་མིའི་སྒྲིག་འཛུགས་ཀྱིས་གོ་སྒྲིག་ཞུ་རྒྱུའི་རྒྱ་གར་ལ་ཐུགས་རྗེ་ཆེ་ཞུའི་ལས་རིམ་ནང་ལ་མཉམ་ཞུགས་གནང་རྒྱུ་དེ་འོས་འཚམ་ཞིག་མིན་སྟབས་མཉམ་ཞུགས་བྱས་ན་འགྲིག་གི་མེད་པའི་བཀའ་ཁྱབ་བཏང་ཡོད་པ་རེད། དེས་ད་ཆ་རྒྱ་ནག་གིས་རྒྱ་གར་གྱི་ནང་སྲིད་ལ་ཐེ་ཇུས་བྱེད་ཀྱི་ཡོད་པ་དེ་གསལ་པོ་ཆགས་ཡོད་པ་མ་རེད་དམ། སྤྱིར་བཏང་རྒྱལ་ཁབ་ཚང་མས་རང་གི་ཁེ་ཕན་གཙོ་བཟུང་གི་ཐོག་ནས་ཕྱི་འབྲེལ་སྲིད་ཇུས་གཏན་འབེབས་བྱེད་ཀྱི་ཡོད་ཀྱང་། དེ་ལས་ལྡོག་ནས་རྒྱ་གར་གཞུང་གིས་རྒྱ་ནག་གི་ཁེ་ཕན་གཙོ་བཟུང་ཐོག་རྒྱ་གར་གྱི་སྲིད་ཇུས་གཏན་འབེབས་གནང་གི་ཡོད་པ་རེད་པས། ང་ཚོས་ཇ་ཝར་ལ་ནེ་རུ་རྒྱ་ནག་དགའ་པོ་བཟོ་བའི་དུས་རབས་དེ་ཕྱིར་ལོག་བྱེད་ཀྱི་ཡོད་དམ་ཞེས་དྲི་བ་མང་པོ་བཀོད་གནང་འདུག། དེ་བཞིན་ཁྲིམས་རྩོད་པ་ཨ་བྷི་ཇིད་བྷ་ཊ་ཅར་ཡ་ལགས་ཀྱིས། རྒྱ་གར་གཞུང་གིས་རྒྱ་ནག་ལ་གནང་བ་ནང་བཞིན་རྒྱ་ནག་གིས་བཟང་ལན་བཟང་འཇལ་གནང་གི་རེད་དམ། རྒྱ་ནག་གིས་བོད་ལྷོ་ཕྱོགས་ཞེས་མིང་འབོད་བྱས་ནས་རྒྱ་གར་གྱི་ཨ་རུ་ན་ཅལ་མངའ་སྡེའི་བདག་དབང་རྩོད་ལེན་བྱེད་ཀྱི་ཡོད་པ་དེ་མཚམས་འཇོག་བྱེད་ཀྱི་རེད་དམ། རྒྱ་གར་གྱི་ཧ་ཅང་ཚོར་བ་རྣོ་བའི་ས་དང་རྒྱ་མཚོའི་གནས་བབ་ཀྱི་ཐོག་ལ་རྒྱ་ནག་གིས་བསམ་ཤེས་བྱེད་ཀྱི་རེད་དམ། རྒྱ་ནག་གིས་1950་ལོ་ལ་བཙན་འཕྲོག་བྱས་པའི་རྒྱ་གར་གྱི་ས་ཆ་ཕྱིར་ལོག་བྱེད་ཀྱི་རེད་དམ་ཞེས་གསུངས་པའི་ཐོག། རྒྱ་གར་གཞུང་གིས་རྒྱ་ནག་དགའ་པོ་བཟོ་ཆེད་རང་གི་ཡུལ་མིའི་གཞི་རྩའི་རང་དབང་འཕྲོག་གི་ཡོད་པ་དང་། དེས་རྒྱལ་ཁབ་གཞན་ཚོར་ཡང་མིག་དཔེ་ངན་པ་ཞིག་བསྟན་གྱི་རེད་ཅེས་གསུངས་གནང་བཞག། ཡང་འདི་དང་འབྲེལ་བའི་ཐོག་བོད་མི་མང་སྤྱི་འཐུས་ལྷན་ཁང་གི་ཚོགས་གཙོ་གཞོན་པ་ཨར་ཇེ་ཤེ་ཕུན་ཚོགས་མཆོག་གིས་དགོངས་ཚུལ་གསུངས་པ་ཞིག་གསན་རོགས་གནང་། ད་རྒྱ་གར་མི་འབོར་ཆེན་པོ་ཞེ་པོ་ཅིག་རེད། མི་འབོར་ཆེན་པོའི་ནང་ལ་ཡིན་པ་ཡིན་ན་ཡང་ཁོ་གསུང་ཡས་ཀྱི་སོ་སོའི་གི་རང་དབང་ཡོད་མཁན་ཚོ་གི་ཡང་ཅིག་ད་བོད་པ་ལ་རྒྱབ་སྐྱོར་བྱས་ནི་རེད་ང་ཚོ་ལབ་ཐུབ་ཀྱི་མ་རེད་པ། ཡིན་ནའི་ད་རྒྱ་གར་སོ་སོའི་གི་སྲུང་སྐྱོབ་དང་རྒྱ་གར་སོ་སོའི་གི་ངོས་ཀྱི་ག་རེ་ཟེར་རེད། ཨ་ནི་རྒྱ་མི་དང་མཉམ་དུ་ལ་འདྲ་མཉམ་བྱེད་དགོས་ཡ་གི་ཅིག་གནས་བབ་འདི་ཨ་ནི་རྒྱ་གར་གྱི་མཁས་དབང་ཚོ་དང་ཐབས་ཇུས་པ་ཚོ་གི་བསམ་བློའི་ནང་ལ་ཞེ་དྲག་ཤུགས་ཆེན་པོ་ཡོད་རེད། དེ་ཙང་དེ་འདྲའི་གི་ཆ་ནས་ད་དྲི་མཚམས་རྒྱག་མཁན་དང་བསམ་ཚུལ་ཕུལ་མཁན་མང་པོ་ཡོད་རེད་པ། དེ་གིས་ད་རྒྱ་གར་གཞུང་ལ་ཡང་ཁོ་ཅིག་རང་བཞིན་གྱི་དགོངས་པ་བཞེས་ཡ་ལ་ཐུགས་ཕན་གསོས་ཡ་ཅིག་ཆགས་བསྡད་ཀྱི་ཡོད་རེད། ཨ་ནི་རྒྱ་ནག་ལ་དེ་རྒྱ་ནག་དམར་པོའི་སྲིད་གཞུང་ལ་ཨ་ནི་ཅིག་བརྡ་ལན་ཅིག་འགྲོ་བསྡད་ཀྱི་ཡོད་རེད། འདི་དངོས་ཡོད་གནས་ཚུལ་ཅིག་རེད། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ནས་དེ་རིང་གི་གསར་འགྱུར་ཁག་མུ་མཐུད་ནས་གསན་རོགས་གནང་། ཨ་མི་རི་ཀའི་སྐུ་ཚབ་སྐུ་ཞབས་སེད་མོལ་ཌིན་ཞུ་བས་ཨ་མི་རི་ཀའི་མཐོ་རིམ་སློབ་གྲྭ་ཁག་ནང་དུ་བཙུགས་པའི་རྒྱ་ནག་གི་ཁུང་ཙི་ཞིབ་འཇུག་བསྟི་གནས་ཁང་ཟེར་བ་དེ་ཚོ་མེད་པ་བཟོ་དགོས་པའི་འབོད་སྐུལ་ནན་པོ་གནང་པའི་གནས་ཚུལ་ཐོན་བཞག། དབུས་བོད་མིའི་སྒྲིག་འཛུགས་དབྱིན་ཡིག་དྲ་རྒྱའི་ཐོག་ཕྱི་ཚེས་14་ཉིན་གནས་ཚུལ་སྤེལ་བའི་ནང་། ཨ་མི་རི་ཀའི་སྐུ་ཚབ་སེད་མོལ་ཌིན་གྱིས་ཨ་རིའི་མངའ་སྡེ་མེ་ས་ཆུ་སེ་ནང་ཡོད་པའི་མཐོ་རིམ་སློབ་གྲྭ་གཉིས་ལ། མཐོ་སློབ་དེ་གཉིས་ནང་དུ་བཙུགས་པའི་རྒྱ་ནག་གི་ཁུང་ཙི་ཞིབ་འཇུག་བསྟི་གནས་ཁང་ཟེར་བ་དེ་དང་འབྲེལ་བ་མཚམས་འཇོག་བྱ་དགོས་པའི་འབོད་སྐུལ་གནང་སྟེ། གིས། རྒྱ་ནག་གི་ཞིབ་འཇུག་ཁང་ཟེར་བ་དེ་ཚོ་ནི་རྒྱ་ནག་གཞུང་དང་འབྲེལ་བ་ཆེན་པོ་ཡོད་པ་མ་ཟད། འགྲོ་བ་མིའི་ཐོབ་ཐང་ཁྱད་གསོད་བྱེད་མཁན་ཞིག་ཡིན་པའི་སྐྱོན་བརྗོད་ཀྱང་གནང་ཡོད་པ་རེད། ད་དུང་ཁོང་གིས། རྒྱ་ནག་གཞུང་གིས་ཨ་མི་རི་ཀ་གཙོས་པའི་འཛམ་གླིང་ཡུལ་གྲུ་ཁག་གི་མཐོ་རིམ་འདྲ་མིན་ནང་ཁུང་ཙི་བསྟི་གནས་ཁང་ཟེར་བ་བཙུགས་ཏེ། ཕྱི་ཚུལ་དུ་རྒྱ་ཡིག་སློབ་ཁྲིད་བྱེད་ཁུལ་ཡིན་ན་ཡང་། དོན་དུ་རྒྱ་ནག་དམར་ཤོག་ཚོགས་པའི་ལྟ་བ་དང་བསམ་བློ་བརྒྱུད་བསྒྲགས་བྱེད་ཀྱི་ཡོད་པ་མ་ཟད། འགྲོ་བ་མིའི་ཐོབ་ཐང་སྲུང་སྐྱོབ་གནང་མཁན་སོགས་འཇིགས་སྐུལ་བྱེད་ཀྱི་ཡོད་པ་སོགས་ཀྱི་གནས་ཚུལ་ཐེར་འདོན་གནང་ཡོད་པ་རེད། ཁོང་ནས་ཨ་མི་རི་ཀའི་ས་གནས་བོ་སི་ཊོན་ཁུལ་དུ་ད་ལྟ་བར་ཁུང་ཙི་བསྟི་གནས་ཁང་མེད་པའི་མཐོ་རིམ་སློབ་གྲྭ་ཁག་38ཡོད་པ་དེ་ཚོར། མ་འོངས་རྒྱ་ནག་གི་ཞིབ་འཇུག་བསྟི་གནས་ཁང་ཟེར་བ་དེ་རིགས་རྩ་བ་ནས་བཙུགས་རྒྱུ་མེད་པ་དང་། གལ་ཏེ་རྒྱ་ནག་གི་རིག་གནས་ལ་སློབ་སྦྱོང་བྱ་དགོས་ན། ཐབས་ལམ་གཞན་འཚོལ་སྒྲུབ་བྱ་དགོས་པ་ལས། དམངས་གཙོ་མེད་པའི་རྒྱ་ནག་གི་སྲིད་གཞུང་ནས་ཨ་རིའི་མཐོ་སློབ་ཁག་གི་སྨྲ་བརྗོད་རང་དབང་སོགས་ཚོད་འཛིན་བྱེད་བཅུག་རྒྱུ་མེད་པའི་སྐོར་གསུངས་ཡོད་ལུགས་གནས་ཚུལ་འགོད་སྤེལ་བྱས་བཞག། རྒྱ་ནག་ནང་ལ་མི་མང་ཚོ་ཆེད་མངགས་སྐད་བཏང་ནས་རྒྱ་ནག་གུང་ཁྲན་ཏང་དམར་ཤོག་ཚོགས་པ་དང་ཞི་ཅིན་ཕིང་ལ་ཆེ་བསྟོད་ཀྱི་དྲིལ་བསྒྲགས་ཀྱི་ལྟད་མོ་ལྟར་བཅུག་གི་ཡོད་པའི་གནས་ཚུལ་འདུག། དེ་ཡང་རྒྱ་ནག་གི་དམག་དཔུང་དེང་དུས་ཅན་དུ་འགྱུར་བ་དང་རྨང་གཞི་འཛུགས་སྐྲུན་གྱི་ཐད་ལ་ཡར་རྒྱས་དེ་བཞིན་མཁའ་དབྱིངས་ཀྱི་ལས་འཆར་གྱི་ཐོག་ཆེ་བསྟོད་དང་རྗེས་ལུས་ཐེབས་པའི་བོད་དང་ཤིན་ཅང་གི་ས་ཁུལ་ནང་དཔལ་འབྱོར་གྱི་ཡར་རྒྱས་སྐོར་གྱི་རྒྱ་ནག་གི་དྲིལ་བསྒྲགས་ཀྱི་གློག་བརྙན་དེ་ནང་སྟོན་གྱི་ཡོད་པ་རེད། ཡིན་ན་ཡང་། སྐད་གྲགས་ཆེན་པོའི་དྲིལ་བསྒྲགས་ཀྱི་གློག་བརྙན་དེ་ནང་ལ། གོང་ཞུས་ས་ཁུལ་དེ་ཚོའི་ནང་ལ་དྲག་གནོན་གྱི་གདུག་རྩུབ་དང་། རྒྱ་ནག་ལ་ངོ་རྒོལ་གྱི་གནས་ཚུལ་བྱུང་བ་སོགས་གང་ཡང་འཁོད་མེད་པ་དང་། དེ་བཞིན་མཁའ་རླུང་འབག་བཙོག་དང་ལྐོག་ཟ་རུལ་སུངས་ཀྱི་སྐོར་དཀའ་རྙོག་ཆེན་པོ་ཡོད་པ་དེ་ཚོ་ཡང་གང་ཡང་སྟོན་གྱི་མེད་པ་རེད། ཡང་དེ་ལས་ལྡོག་སྟེ་བོད་མི་ཚོས་རྒྱ་ནག་གཞུང་གི་རྒྱབ་སྐྱོར་གྱི་རོགས་དངུལ་ལ་དགའ་ཞེན་ཆེན་པོ་བྱེད་ཀྱི་ཡོད་པ་དང་། རྒྱ་ནག་དམར་ཤོག་ཚོགས་པ་བཀའ་དྲིན་ཆེན་པོ་ཡིན་པ་འཁོད་ཡོད་ཅིང་། དེ་ཡང་བོད་པའི་བུད་མེད་ཞིག་གིས་རྒྱ་ནག་གུང་ཁྲན་ཏང་ཁྲི་ལོ་བརྟན་པར་ཤོག། གུང་ཁྲན་ཏང་བཀའ་དྲིན་ཆེན་པོ་ཡིན་ཞེས་བརྗོད་པ་སོགས་བཏོན་འདུག། ལྟད་མོ་དེའི་སྐོར་ལ་སྐྱོན་བརྗོད་ཡོང་བའི་དོགས་པ་བྱས་ནས་གློག་བརྙན་དེ་དང་འབྲེལ་བའི་སྐོར་ལ་མཆན་བརྒྱབ་ས་མེད་པ་བཟོས་ཡོད་འདུག། རྒྱ་ནག་རྒྱལ་ཡོངས་སུ་གཞུང་གི་ལས་བྱེད་དང་ཁེ་གཉེར་ལས་ཁང་ཁག་གི་ལས་མི་སོགས་ཆེད་འགུགས་ཀྱིས་ཕྱི་ཟླ་3པའི་ཚེས་2ཉིན་དབྱིན་སྐད་ཐོག་Amazing Chinaའམ་ངོ་མཚར་ཅན་གྱི་རྒྱ་ནག་ཞེས་འཁོད་པའི་དངོས་བྱུང་གློག་བརྙན་དེ་ལྟ་རུ་བཅུག་གི་ཡོད་པར་བརྟེན། ད་ཆ་ལྟད་མོ་དེ་རྒྱ་ནག་ནང་ལ་ལྟ་མཁན་མང་ཤོས་ཀྱི་གྲས་སུ་སླེབས་ནས་ད་བར་བྱུང་མྱོང་མེད་པའི་དངུལ་གྱི་ཡོང་འབབ་ཆེན་པོ་ཡང་བཟོས་ཐུབ་པ་བྱུང་བཞག། ལྟད་མོ་དེ་ནི་རྒྱ་ནག་རྒྱལ་ཡོངས་མི་དམངས་འཐུས་མི་ཚོགས་ཆེན་ཕྱི་ཟླ་3པའི་ཚེས་5ཉིན་འགོ་འཛུགས་དང་སྟབས་བསྟུན་ནས་འགྲེམས་སྤེལ་བྱས་ཡོད་པ་དང་། གྲོས་ཚོགས་ཀྱི་ཚོགས་དུས་སྐབས་སུ་འཐུས་མི་ཚོས་གླེང་གཞི་གཙོ་བོ་ཞིག་ཀྱང་གྱུར་ཡོད་པའི་གནས་ཚུལ་འདུག། ཕྱི་ཟླ་3པའི་ཚེས་12སྟེ་རེས་གཟའ་ཟླ་བའི་ཉིན་མཉམ་འབྲེལ་རྒྱལ་ཚོགས་ཀྱི་འབར་མའི་ཐོག་ཕྱག་ལས་གནང་མཁན་དམིགས་བསལ་སྐུ་ཚབ་ཡང་ཧི་ལི་ཡིས་སུད་སི་གྲོང་ཁྱེར་ཇི་ནི་ཝ་དུ་འཚོགས་པའི་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་ཐོག་འབར་མའི་གཞུང་གི་དམག་མིས་ཁ་ཆེ་གྲངས་ཉུང་མི་རིགས་སྡོད་ཡུལ་ར་ཁིན་ནང་དྲག་གནོན་བྱས་པའི་སྐབས་ཚབས་ཆེའི་འགྲོ་བ་མིའི་ཐོབ་ཐང་རྩིས་མེད་རྡོག་རོལ་བཏང་བའི་སྙན་ཐོ་སྒྲོག་སྦྱང་གནང་བ་དང་། གསར་འགོད་ལྷན་ཚོགས་ཐོག་བཀའ་མོལ་གནང་བའི་རྗེས། རེས་གཟའ་མིག་དམར་ཉིན་འབར་མའི་གཞུང་གིས་འབྲེལ་ཡོད་དཔོན་རིགས་ནས་བཏོན་པའི་སྙན་ཐོ་དེ་ནི་ཕྱོགས་རིས་སྐད་ཆ་ཞིག་དང་ཕྱོགས་ལྷུང་གི་འདོད་ཚུལ་ལམ་མཐོང་ཚུལ་ཞིག་རེད་ཟེར་དགག་ལན་བརྒྱབ་ཡོད་པ་རེད། མཉམ་འབྲེལ་རྒྱལ་ཚོགས་ཀྱི་དམིགས་བསལ་འབར་མའི་སྐུ་ཚབ་ཡང་ཧེ་ལི་དང་འབར་མའི་དངོས་ཡོད་གནས་སྟངས་ཐོག་ལ་ཞིབ་འཇུག་གནང་མཁན་མཉམ་འབྲེལ་རྒྱལ་ཚོགས་ཀྱི་སྐུ་ཚབ་ཚོགས་པའི་ཚོགས་གཙོ་སྐུ་ཞབས་མར་ཛུ་ཁི་ཞུ་བ་རྣམ་གཉིས་ཀྱིས་འབར་མའི་གཞུང་གིས་འགྲོ་བ་མིའི་ཐོབ་ཐང་རྩིས་མེད་རྡོག་རོལ་གཏོང་བའི་སྐོར། འབར་མའི་ནང་གི་རོ་ཧིན་ཇཱ་ཁ་ཆེའི་གོད་ཆག་ཕོག་པ་དང་གནས་ཚུལ་དངོས་སུ་མཐོང་མཁན་བརྒྱ་ཕྲག་མང་པོར་བཅར་འདྲི་བྱས་པ་དང་མི་སེར་སྲུང་ཁང་ནས་པར་ལེན་བྱས་པ། དེ་བཞིན་འདྲ་པར་དང་བརྙན་འཕྲིན་སོགས་ལུང་འདྲེན་བྱས་པའི་སྙན་ཐོ་འདོན་སྤེལ་གནང་བ་མ་ཟད། རེས་གཟའ་ཟླ་བའི་ཉིན་ལྷན་ཚོགས་ཐོག་འབར་མའི་དམག་དཔུང་གིས་ར་ཁིན་མངའ་སྡེའི་རོ་ཧིན་ཇཱ་ཁ་ཆེའི་མི་རིགས་ཐོག་དྲག་གནོན་བྱས་པའི་སྐབས་གང་བྱུང་དུ་མི་བསད་པ་དང་བཙན་གཡེམ་བྱས་པ། སྡུག་སྦྱོང་མནར་གཅོད་བཏང་བ། དུད་ཁྱིམ་མེར་སྲེག་བཏང་བ། ཁ་ཆེ་འབུམ་བདུན་ཙམ་ཁྱིམ་མཚེས་བང་ལ་དེ་ཤི་ནང་བྲོས་བྱོལ་དུ་འགྲོ་དགོས་བྱུང་བའི་གནས་ཚུལ་གསུངས་ཡོད་ལ། ད་དུང་ར་ཁིན་མངའ་སྡེ་ཙམ་མ་ཡིན་པར་ཤན་དང་ཁན་ཅིན་མངའ་སྡེའི་ནང་ལ་ཡང་འབར་མའི་གཞུང་གིས་འགྲོ་བ་མིའི་ཐོབ་ཐང་རྩིས་མེད་རྡོག་རོལ་དང་རྒྱལ་སྤྱིའི་འགྲོ་བ་མི་སྤྱོད་ཀྱི་ཁྲིམས་དང་འགལ་འཛོལ་བྱས་པའི་སྐོར་གསུངས་ཡོད་པ་རེད། དེ་ནས་བཞུགས་སྒར་རྡ་རམ་ས་ལར། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དབུ་བཞུགས་ཐོག་ནུབ་ཕྱོགས་པའི་ཚན་རིག་པ་དང་ལྷན་དུ་སེམས་དང་སྲོག་གི་ལྷན་ཚོགས་ཉིན་གསུམ་པའི་གནས་ཚུལ་གྱི་སྐོར་ལ་བཞུགས་སྒར་རྡ་རམ་ས་ལ་ནས་འདི་གའི་གསར་འགོད་པ་བློ་བྷེ་ལགས་ཀྱིས་བཏང་བའི་གནས་ཚུལ་ཞིག་གསན་རོགས་གནང་། བཞུགས་སྒར་རྡ་རམ་ས་ལར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དབུ་བཞུགས་གནང་སྟེ། འཛམ་གླིང་ཡུལ་གྲུ་ཁག་འདྲ་མིན་གྱི་ཚན་རིག་པ་གྲགས་ཅན་ཁག་ཅིག་དང་། ནང་ཆོས་མཁས་པའི་བར་དགོངས་ཚུལ་བརྗེ་རེས་གནང་ས། སེམས་དང་སྲོག་གི་བགྲོ་གླེང་ཐེངས་མ་33པ་གི་ཉི་མ་གསུམ་པ་སྟེ། སྤྱི་ཟླ་3པ་གི་ཚེས་པ་14ཉིན་གྱི་སྔ་དྲོར་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་ལྷན་ཚོགས་གནང་སྐབས། ཀླད་པ་དང་སེམས། དྲན་པ་ཉེར་བཞག་བཅས་ཀྱི་སྐོར་ཆེད་ལས་ཚན་རིག་པ། ཨ་མི་ཤི་ཇ་ལགས་ཀྱིས་སེམས་དམིགས་པ་ལ་རྩེ་གཅིག་ཏུ་གནས་སྐབས། གཙོ་བོ་ཚན་རིག་ཞིབ་འཇུག་གིས་དྲན་པ་བསྟེན་སྟངས་དང་ཤེས་བཞིན་གྱི་བྱ་ར་བྱེད་སྟངས་ཀྱི་སྐོར་ངོ་སྤྲོད་གནང་ཡོད་ཅིང་། And the work in my laboratory focuses on understanding how the brain pays attention and what the basic mechanisms are of attention. མོ་རང་གི་ཚན་རིག་བརྟག་དཔྱད་ཁང་དུ་ཀླད་པའི་དྲན་པ་བསྟེན་སྟངས་ཀྱི་གནས་ལུགས་ཤེས་ཐབས་དང་། དྲན་པ་བསྟེན་ཐབས་ཀྱི་གཞི་རྩའི་གནས་ཚུལ་དང་འགྱུར་བ་གང་ཡིན་སོགས་ལ་བརྟག་གི་ཡོད་པ་དང་། དེ་རིང་གི་གླེང་མོལ་ཁྲོད་དུ་གནད་དོན་གཅིག་ཤེས་འདོད་པ་ནི། སོ་སོ་ལ་ཚོད་འཛིན་དང་དོ་སྣང་ཡོང་བར། དྲན་པ་དང་ཤེས་བཞིན་གཉིས་ཀ་གལ་འགངས་ཅི་ཙམ་ཆེ་མིན་དེ་ཡིན། སེམས་ཁམས་རིག་པ་གི་ཐོག་ནས་དྲན་པ་དང་ཡིད་བྱེད་ནི། མུན་ནག་གི་ནང་གློག་བཞུ་འབར་བ་བཞིན་དམིགས་ཡུལ་བྱེ་བྲག་པ་གཅིག་ཏུ་འཇོག་པར་བྱ་ཅིང་། དྲན་པ་དེ་ཕྱི་དངོས་པོ་དང་ནང་སེམས་གང་དུ་དམིགས་ཀྱང་ཆོག་ལ། མོ་རང་གི་བརྟག་དཔྱད་ཁང་དུ་མི་གཞན་ལ་གདོང་དབྱིབས་དང་ཕོ་མོའི་ཁྱད་པར་སོགས་ངོས་འཛིན་བྱེད་བཅུག་སྟེ། འཕྲུལ་ཆས་ཀྱིས་ཀླད་པ་པར་བརྒྱབ་པ་གི་གྲུབ་འབྲས་ལ། ཀླད་པའི་ནང་ངོ་གདོང་ངོས་འཛིན་གྱི་རྫས་དེ་འཕར་ཆ་ཆེན་པོ་བྱུང་ཡོད་པ་དང་། གཙོ་ཆེར་དབང་ཤེས་དང་འབྲེལ་བའི་ཤུགས་རྐྱེན་གྱི་སྐོར་སྐད་ཆ་བཤད་ཀྱི་ཡོད་པ་ངོ་སྤྲོད་གནང་སྐབས། གོང་ས་མཆོག་ནས་དེ་ལ་རྟོག་པ་དང་རྟོག་མེད་ཀྱི་དབྱེ་བ་ཕྱེ་སྟེ། ཤེས་པའི་རྣམ་གཞག་ཏོག་ཙམ་ཤེས་དགོས་པ་དང་། སྒོམ་བརྒྱབ་པ་དེ་ཡིད་བློའི་སྟེང་འགྲོ་དགོས་པ་མ་གཏོགས་དབང་པོའི་ཤེས་པ་གི་ཐོག་འགྲོ་རྒྱུ་མེད། ཡིད་བློའི་དམིགས་པ་གཅིག་ལ་གཏད་པ་ན་དབང་ཤེས་སུ་གང་སྣང་ན་ཡང་། སྣང་ལ་མ་ངེས་པར་གྲུབ་བསྡད་པ་སོགས་དགོངས་འཆར་ཕེབས་པར། ཚན་རིག་པ་ཚོས་ཤེས་བཞིན་གྱི་སྐོར་ཚན་རིག་གི་མཐོང་རྒྱ་ཆུང་ཆུང་ཡིན་པས། ནང་ཆོས་སོགས་ལས་ཉམས་མྱོང་ལེན་འདོད་ཆེན་པོ་ཡོད་པ་གི་རྣམ་འགྱུར་བསྟན་སོང་། གཞན་ཡང་སེམས་ཁམས་དང་ཀླད་པའི་ཚན་རིག་པ། སོ་ན་ལྡེ་མི་ཌི་ཇན་ནས་དྲན་པ་ཉེར་བཞག་གིས་སེམས་ཁམས་ཀྱི་ན་ཚ་བཅོས་ཐབས་ཀྱི་སྐོར་ངོ་སྤྲོད་གནང་དོན། We teach this to women who've been depressed in the past and want to learn these skills to stay well when they're pregnant and when they're new mothers. མོ་རང་གིས་མང་ཆེ་ཤོས་ཡིད་མུག་པ་དང་སེམས་མི་སྐྱིད་པའི་དཀའ་ངལ་སེལ་ཐབས་སུ། དྲན་པ་ཉེར་བཞག་གི་སྒོམ་ཐབས་ལ་བརྟེན་ནས་ནད་བཅོས་བརྟག་དཔྱད་གནང་གི་ཡོད་ཅིང་། དྲན་པ་བསྟེན་ཐབས་དེ་ནི་དང་པོ་ཟས་ཀྱི་བྲོ་བ་མྱོང་བཅུག་སྟེ་དེ་ལ་དྲན་པ་གཏོད་པ་དང་། རིམ་པས་ལུས་དང་ཚོར་བ་ལ་དམིགས་པ་གི་དྲན་པ་བསྟེན་པ། མཐའ་མཇུག་སེམས་ལ་དམིགས་པ་གི་དྲན་པ་ཉེར་བཞག་སྒོམ་པ་སོགས་ཀྱིས། རྣམ་རྟོག་སྣ་ཚོགས་ཀྱི་དབང་གིས་སེམས་མ་སྐྱིད་པ་གི་མི་སྤྱི་དང་། ལྷག་པར་བུད་མེད་སྦྲུམ་མ་ཚོ་བདེ་ཐང་ཡོང་བར་འབད་བརྩོན་ཆེན་པོ་བསྟེན་བཞིན་པ་དང་། ཁོང་ཚོའི་བརྟག་དཔྱད་ཀྱི་བརྒྱུད་རིམ་གྱི་ནང་སེམས་ཡུལ་ལ་འཕྲོ་བསྡད་པ་འགོག་ཐབས་སུ། ཤེས་བཞིན་གྱི་བྱ་ར་བྱེད་ཐུབ་ན་ཕན་ཐོགས་རྒྱ་ཆེ་བྱུང་བ་གི་སྐོར་གྱི་ངོ་སྤྲོད་གནང་སོང་ལ། མཐའ་དོན་གོང་ས་སྐྱབས་མགོན་ཆེན་པོ་མཆོག་ནས། བདེ་སྐྱིད་ལྡན་པ་དང་བདེ་ཐང་གི་འཛམ་གླིང་ཞིག་བསྐྲུན་རྒྱུར། ཚན་རིག་པ་ཚོར་འགན་འཁུར་ཆེན་པོ་ཡོད་སྐོར་བཀའ་ཕེབས་དོན། So, I think you have, I think, very, very important role. And therefore, because the important role, you also have more responsibility to build healthy world, happy world. ལུས་དང་སེམས་ཀྱི་གཞི་རྩའི་འགྲོ་སྟངས་ཕལ་ཆེར་འདྲ་བོ་རེད། ལུས་ཀྱི་གཞི་རྩའི་འཕྲོད་བསྟེན་གང་འཚམ་ཡག་པོ་ཡོད་ན། ནད་འབུ་ཅུང་ཙམ་རེ་ཚུར་འགོས་ཡོང་ན་ཡང་དེ་ཙམ་གྱིས་གནོད་འཚེ་ཡོང་གི་མེད། འོན་ཀྱང་གཞི་རྩའི་ལུས་ཀྱི་འཕྲོད་བསྟེན་ཞན་པོ་ཡིན་ཚེ། ནད་འབུ་ཆུང་ཆུང་གིས་ཀྱང་ཕོག་ཐུག་ཡོང་གི་ཡོད་པ་ལྟར། སེམས་ཀྱི་ཆར་གཞི་རྩའི་སེམས་ཁམས་བརྟན་པོ་དང་བདེ་ཐང་ཡིན་ན། དབང་པོའི་ཤེས་པ་ལས་བྱུང་བ་གི་གནས་ཚུལ་འདྲ་མིན་གྱིས་སེམས་ལ་ཕོག་ཐུག་ཡོང་གི་མེད། ཡིན་ན་ཡང་སེམས་ཀྱི་གཞི་རྩའི་གནས་སྟངས་ནད་པ་དང་ཉམ་ཐག་ཡིན་ཚེ། གནས་ཚུལ་ཆུང་ཙག་གིས་ཀྱང་ཕོག་ཐུག་ཆེན་པོ་བཟོ་ངེས་ཡིན་པས། སེམས་ལ་སྦྱོང་བརྡར་སྤྲོད་པ་ནི་ཆོས་ཀྱི་ཉམས་ལེན་ཙམ་མིན་པར། བདེ་ཐང་གི་མི་ཚེ་སྐྱེལ་ཐབས་དང་སེམས་ཁམས་བདེ་ཐང་ཡོང་བ། ལུས་ཀྱི་འཕྲོད་བསྟེན་དང་ཡང་འབྲེལ་བ་ཟིག་ཡིན་ཅིང་། ཚན་རིག་པ་ཚོས་གཞན་གྱི་ལུས་སེམས་བདེ་ཐང་ཡོང་ཆེད། ཆོས་དང་སྒོམ་གྱི་རིག་པ་སློབ་སྦྱོང་བཅས་ལ་བརྟེན་མི་དགོས་པར་སྟབས་བདེ་བོ་གི་ཐོག་ནས་བསམ་བློ་བཏང་སྟེ་འགྱུར་བ་འགྲོ་ཐུབ་པ་གི་སྐོར་གོ་རྟོགས་མང་ཙམ་སྤེལ་ཐུབ་པར་བརྟེན། ཚན་རིག་པ་ཚོར་བདེ་ཐང་དང་བདེ་སྐྱིད་ལྡན་པའི་འཛམ་གླིང་ཟིག་བསྐྲུན་པར། ཆ་ཤས་དང་འགན་འཁུར་གལ་ཆེན་ཡོད་པ་མ་ཟད། དེ་ཡང་དཀོན་མཆོག་ལ་གསོལ་འདེབས་སྨོན་ལམ་གྱིས་ཡོང་རྒྱུ་ཟིག་མིན་པར། ཚན་རིག་གི་ལམ་ནས་འགྲེལ་བཤད་ར་སྤྲོད་བྱས་ན་ཡིད་ཆེས་དང་ངེས་ཤེས་རྒྱ་ཆེར་རྙེད་ཐུབ་པ་གི་སྐོར་གྱི་བཀའ་སློབ་ཕེབས་སོང་། ཡང་དྲན་པ་དང་ཤེས་བཞིན་གྱི་ཐད་དུ་ཀླད་པ་དང་འབྲེལ་བ་གི་མཐོང་ཚུལ་སྐོར། ཚན་རིག་པ་གྲགས་ཅན་རི་ཆར་ཌི་ཌེ་ཝིཌ་སོན་དང་། སྤྱོད་འཇུག་དང་འབྲེལ་ནས་ནང་པའི་དྲན་ཤེས་ཀྱི་ཐད་དུ་དགེ་བཤེས་ཐུབ་བསྟན་སྦྱིན་པ་མཆོག་ནས་ཀྱང་གསལ་བཤད་གནང་ཡོད་པ་རེད། བཞུགས་སྒར་ནས་ཨེ་ཤ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ། རྣམ་པ་ཚོས་གསན་བཞིན་པ་འདི་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ལས་རིམ་ཁག་རེད། བཞུགས་སྒར་རྡ་རམ་ས་ལར་བོད་མི་མང་སྤྱི་འཐུས་ལྷན་ཚོགས་ཚོགས་དུས་ལྔ་པ་རེས་གཟའ་ལྷག་པ་ནས་དབུ་འཛུགས་གནང་ཡོད་པའི་སྐོར་ཨོ་རྒྱན་བསྟན་འཛིན་ལགས་ཀྱིས་བཏང་གནང་པའི་གནས་ཚུལ་ཞིག་གསན་རོགས་གནང་། སྤྱི་འཐུས་ཚོགས་གཙོ་མཆོག་གིས་སྐབས་16པའི་གྲོས་ཚོགས་ཚོགས་དུས་ལྔ་པའི་ཐོག་རྒྱ་ནག་གཞུང་ཕྱོགས་ནས་ཕུགས་རྒྱང་རིང་པོའི་དགོངས་པ་བཞེས་པའི་ཐོག་བོད་རྒྱ་འབྲེལ་མོལ་བསྐྱར་མཐུད་ཡོང་བའི་འབོད་སྐུལ་གནང་སོང་། དེ་ཡང་སྐབས་16པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་ལྔ་པ་དེ་བཞིན་བཞུགས་སྒར་རྡ་རམ་ས་ལར་ཡོད་པའི་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་ཁང་ནང་དུ་ཕྱི་ལོ་2018ཟླ་བ་3པའི་ཚེས་14ནས་འགོ་འཛུགས་ཀྱིས་ཚེས་24བར་ཉིན་གྲངས་10ཡི་རིང་སྐོང་ཚོགས་གནང་བའི་ཐོག་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་གིས་ཕྱི་ཚེས་14ཉིན་གྱི་སྔ་དྲོ་ཚོགས་འདུ་དབུ་འཛུགས་ཀྱི་གསུང་བཤད་གནང་བའི་ནང་གསལ་དུ། ང་ཚོ་བོད་མི་ཚོ་སྲིད་དོན་གྱི་སྐྱབས་བཅོལ་བ་ཞིག་ཆགས་ཡོད་སྟབས། ལས་འགན་གཙོ་བོ་དེ་བོད་དོན་བདེན་མཐའ་གསལ་ཡག་དེ་ཡིན་པ་དང་། རྒྱ་ནག་ནང་གི་ཆབ་སྲིད་འགྱུར་འགྲོས་དང་རྒྱལ་སྤྱིའི་ཐོག་བོད་དོན་གནས་བབ་བཅས་ལ་བལྟས་ནས་ནུས་པ་མཉམ་སྤུངས་བྱ་དགོས་པའི་དུས་ཚོད་ཞིག་ཡིན་ཅིང་། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དགོངས་གཞི་དང་། བོད་མིའི་མངོན་འདོད་གང་ཡིན་ཡིག་ངག་གཉིས་ཐོག་ནས་གསལ་པོ་བཟོས་ཡོད་ཀྱང་། རྒྱ་ནག་གཞུང་ཕྱོགས་ནས་ཡ་ལན་བྱས་མེད་སྟབས། བོད་ནང་ད་བར་བོད་མི་152གྱིས་རང་ལུས་མེར་སྲེག་གི་གནས་ཚུལ་བྱུང་ཡོད་སྟབས། ད་ཆ་རྒྱ་ནག་གཞུང་ཕྱོགས་ནས་ཕུགས་རྒྱང་རིང་པོར་དམིགས་ཏེ་བོད་རྒྱ་འབྲེལ་མོལ་བསྐྱར་མཐུད་ཡོང་བའི་འབོད་སྐུལ་ཞུ་གི་ཡོད་ཅེས་གསུངས་གནང་སོང་། དེ་ཡིན་དུས་རྒྱ་ནག་གཞུང་གི་ཐོག་ནས་བསྐྱར་དུ་གཏོར་བཤིག་བྱས་ནས། གཙོ་བོ་ཨ་ནི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དགོངས་གཞི་རེད། བོད་ནང་གི་བོད་མིའི་མངོན་འདོད་རེད། རྒྱལ་སྤྱིའི་སྤྱི་ཚོགས་ཀྱི་ཐོག་ནས་བོད་དོན་གྱི་ཐོག་ལ་རྒྱབ་སྐྱོར་གྱི་གནས་བབ་ཀྱི་ཐོག་ནས་ཨ་ནི་ཕུགས་རྒྱང་རིང་པོ་ནས་དགོངས་པ་བཞེས་པའི་ཐོག་ནས་བོད་རྒྱ་འབྲེལ་མོལ་དེ་གང་མགྱོགས་བསྐྱར་མཐུད་ཡོང་ཐུབ་ཡག་གི་དེ་རིང་གི་གོ་སྐབས་འདི་བརྒྱུད་ནས་འབོད་སྐུལ་ཞུ་འདོད་བྱུང་། ཡང་ཚོགས་གཙོ་མཆོག་གིས་མུ་མཐུད་གསུངས་དོན་ལ། བོད་མི་ཚང་མས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་བཞིན་སྒྲུབ་དགོས་པའི་དུས་ཚོད་ཞིག་ཡིན་པ་དང་། དེ་ལྟར་མ་བྱུང་བ་ཡིན་ན་མ་འོངས་མི་རབས་ཚོས་བལྟས་པ་ཡིན་ན་ནག་ཐིག་ཕོག་ཡ་ཞིག་ཆགས་མ་སྲིད་པ་མ་ཡིན་སྟབས། ༸གོང་ས་མཆོག་གི་བཀའ་བཞིན་སྒྲུབ་ཡ་དེ་ཧ་ཅང་གལ་ཆེན་པོ་རེད་ཅེས་གསུངས་གནང་སོང་། དེ་འདི་ད་ང་ཚོ་མི་རབས་འདིའི་ཐོག་ནས་ད་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དགོངས་གཞི་གང་ཡིན་པ་དེ་ང་ཚོ་ཚད་ལྡན་གྱི་ད་འགྱུར་བཅོས་བྱེད་མ་ཐུབ་པ་ཡིན་ན། ཨ་ནི་རྗེས་མའི་གི་དུས་ཚོད་ཅིག་ལ་ལོ་རྒྱུས་ལ་ནག་ཐིག་ཕོག་པ་ཡིན་ན། ཨ་ནི་རྗེས་མའི་མི་རབས་ཀྱི་ཐོག་ནས་སེམས་པ་སྐྱོ་དགོས་ཡ་དང་བློ་ཕམ་དགོས་ཡ་གནས་ཚུལ་ཆགས་མི་སྲིད་པ་མ་རེད། དེ་འདི་ད་ནི་ང་ཚོ་ད་རེས་ཀྱི་ད་འདི་གི་དུས་ཚོད་འདི་གི་མི་རབས་རྣམ་པ་གི་ཐོག་ནས་དངོས་གནས་ཀྱི་ད་སེམས་ལ་ཉར་དགོས་ཡ་ཧ་ཅང་གལ་ཆེན་པོ་ཆགས་ཀྱི་འདུག། སྤྱི་འཐུས་རྣམ་པ་ཚོས་ཀྱང་གྲོས་ཚོགས་ནང་དགོངས་ཚུལ་འདྲ་མིན་ཡོང་སྲིད་ཀྱང་། བོད་སྤྱི་དོན་ལ་ཕན་ཐོགས་ཡོད་པ་ཞིག་དང་དྲང་བདེན། དེ་བཞིན་ཕྱོགས་ཡོངས་ཀྱི་གནས་ཚུལ་ལ་གཟིགས་དགོས་པ་དེ་གལ་ཆེན་པོ་རེད་ཅེས་སྤྱི་འཐུས་ཚོགས་གཙོ་མཆོག་གིས་མུ་མཐུད་གསུངས་གནང་སོང་། ཨ་ནི་དེ་ག་ནང་བཞིན་གྱི་ད་སྤྱི་ཚོགས་ནང་གི་གནད་དོན་མང་པོའི་ཐོག་ལ་ད་ཅིག་གླེང་སློང་། གྲོས་ཚོགས་ནང་ལོགས་ལ་གླེང་སློང་ཅི་འདྲ་ཞིག་སོ་སོས་བྱས་པ་ཡིན་ན་ཡང་། ད་ཟུར་ཟ་ལྟ་བུ་དང་སྡིགས་ར། ཨ་ནི་ཁྱད་གསོད་མཐོང་ཆུང་ལྟ་བུ་མ་ཡིན་པར། གནད་དོན་དེ་ཁ་གསལ་པོ། དེ་ཁུངས་འཕེར་ར་སྤྲོད་བྱེད་ཐུབ་ཡ། དེ་ག་ནང་བཞིན་གྱི་ཕྱོགས་ཚང་མའི་གི་གནད་དོན་རྟོགས་ཐུབ་ཡ། ཨ་ནི་དྲང་པོ་དང་ཨ་ནི་རང་བཞིན་གྱི་བཟང་སྤྱོད་དང་ལྡན་པའི་ཐོག་ནས་གནང་ཐུབ་དགོས་རྒྱུ་ཧ་ཅང་གལ་ཆེན་པོ་ཆགས་ཀྱི་འདུག། དེ་བཞིན་ཡང་ཉིན་དང་པོའི་ཚོགས་དུས་ཐོག་བོད་ནང་བོད་དོན་ཆེད་དུ་རང་ལུས་མེར་སྲེག་གནང་མཁན་གྲྭ་བསྟན་པ་ལགས་དང་ཀུན་འཕེལ་ལགས། ཚེ་སྒོ་ལགས། གཞན་ཡང་རྒྱ་གར་བོད་དོན་རྒྱབ་སྐྱོར་བ་ཌོག་ཊར་ནནྡ་ཀི་ཤོར་ཏིར་ཀ་མཆོག་དང་བོད་མི་མང་སྤྱི་ཟུར་ཧོར་གཙང་བློ་བཟང་བསྟན་འཛིན་ལགས་བཅས་ཀྱི་ཆེད་དུ་མྱ་ངན་གུས་འདུད་ཀྱི་གྲོས་ཆོད་བཞག་གནང་སོང་བ་དང་། བོད་ནང་གི་ཛ་དྲག་གནས་སྟངས་ཐོག་གདུང་སེམས་མཉམ་སྐྱེད་ཀྱི་གྲོས་ཆོད་ཡང་བཞག་གནང་སོང་། དེ་དག་གི་རིང་བཙན་བྱོལ་བོད་མིར་དངོས་ཤུགས་བརྒྱུད་གསུམ་ནས་མཐུན་འགྱུར་རྒྱབ་སྐྱོར་བླ་མེད་གནང་བར་བཀའ་དྲིན་ཆེ་ཞུ་རྒྱུ་བཅས་ཀྱི་སྤྱི་མོས་གྲོས་ཆོད་དུ། ད་རེས་ཀྱི་གྲོས་ཚོགས་ཚོགས་དུས་འདིའི་ཐོག་དུས་ཚོད་མང་ཆེ་བ་དེ་དཔལ་འབྱོར་བཀའ་བློན་མཆོག་གིས་ཕྱི་ལོ་2018དང་19ལོའི་སྔོན་རྩིས་འཆར་འབུལ་གྱི་གསུང་བཤད་དང་། དེ་བཞིན་སྤྱི་འཐུས་ལྷན་ཚོགས་ཀྱི་སྔོན་རྩིས་ཚོད་དཔག་འཆར་རྩིས་ཚོགས་ཆུང་གི་སྙན་ཐོའི་ཐོག་བགྲོ་གླེང་གནང་བ་དང་སྦྲགས། ལས་ཁུངས་གོ་རིམ་བཞིན་སྔོན་རྩིས་གཏན་འབེབས་ཐོག་བཏང་གནང་ཡ་ཡིན་འདུག། གསར་འགོད་པ་ཨུ་རྒྱན་བསྟན་འཛིན་གྱིས་བཞུགས་སྒར་རྡ་རམ་ས་ལ་ནས། དེ་ནས་ཤེས་ཡོན་སློབ་གསོའི་ལེ་ཚན་ནང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་ཀྱི་དགོངས་གཞི་གཞིར་བཟུང་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་ཀྱི་སློབ་ཁྲིད་གལ་ཆེ་ཡིན་པ་དེ་དག་དེ་རིང་ཁ་སང་ཨ་མི་རི་ཀ་དང་ཁེ་ན་ཌ་བཅས་ཀྱི་ས་གནས་མང་པོའི་སློབ་གྲྭ་ཁག་ནང་སེལ་ལམ་སྤྱི་ཚོགས་ལ་བརྟེན་པའི་སེམས་ཚོར་གདོང་ལེན་བྱེད་ཕྱོགས་ཀྱི་སློབ་ཁྲིད་གནང་བའི་བརྒྱུད་རིམ་ནས་ཕྲུ་གུའི་སེམས་ནང་ལ་བྱམས་བརྩེ་དང་གཅིག་ཕན་གཅིག་གྲོགས་ཀྱི་སློབ་གསོ་ཐེབས་རྒྱུར་ཕན་ཐོགས་ཡོད་པ། སེམས་དང་སྲོག་གི་ལྷན་ཚོགས་ཐེངས་33པའི་ཐོག་ངོས་འཛིན་གཅིག་གྱུར་བྱུང་ཡོད་པའི་སྐོར་ལ་རིག་ལྡན་སྒྲོལ་མ་ལགས་ཀྱིས་ཕྱོགས་སྒྲིག་ཞུས་པ་ཞིག་གསན་རོགས་གནང་། ཤེས་ཡོན་སློབ་གསོའི་ལེ་ཚན་གསན་མཁན་རྣམ་པ་ཚོར་རིག་ལྡན་སྒྲོལ་མས་འཚམས་འདྲི་ཞུ་གི་ཡིན། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དབུ་བཞུགས་ཐོག་འགྲོ་བ་མིའི་རིགས་ཀྱི་བདེ་སྐྱིད་བསྐྲུན་པའི་བསམ་བློ་གསར་གཏོད་ཅེས་པའི་བརྗོད་གཞིའི་ཐོག་བཞུགས་སྒར་རྡ་རམ་ས་ལར་སེམས་དང་སྲོག་གི་ལྷན་ཚོགས་ཐེངས་33པ་དེ་སྐོང་ཚོགས་གནང་བའི་སྐབས། ཨ་མི་རི་ཀ་དང་འཛམ་གླིང་ཁྱོན་ཡོངས་སུ་སློབ་ཕྲུག་ཚོར་བཟང་སྤྱོད་སློབ་སྟངས་དང་ཐབས་ལམ་སོགས་ཀྱི་སྐོར་ལག་ལེན་བསྟར་བའི་ཐོག་ནས་ཞིབ་འཇུག་སྙན་ཐོ་སྒྲོག་སྦྱང་ཞུས་ཡོད་པ་རེད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སློབ་ཕྲུག་ཚོར་ནང་སེམས་ཀྱི་ཚོར་སྣང་ཐོག་སློབ་གསོ་སྤྲོད་དགོས་རྒྱུ་གལ་ཆེན་པོ་ཡིན་པ་བཀའ་གནང་དོན་བཞིན། ཨ་རི་དང་ཁ་ན་ཌ་གཙོས་པའི་ཕྱི་རྒྱལ་རྒྱལ་ཁབ་ཁག་ཅིག་ནས་ཕེབས་པའི་འབྲེལ་ཡོད་མི་སྣ་ཚོས་རང་རང་སོ་སོའི་སློབ་ཚན་དང་འབྲེལ་བའི་ཉམས་ཞིབ་གནང་བའི་སྙན་ཐོ་བརྙན་པར་གྱི་ལམ་ནས་ངོ་སྤྲོད་ཞུས་ཡོད་པ་དང་། ལྷག་པར་དུ་ཁ་ན་ཌ་དང་ཨ་མི་རི་ཀའི་ནང་འདས་པའི་ལོ་ཤས་ནས་བཟུང་སློབ་གྲྭ་ཁག་གི་ནང་Social and Emotional Learning འམ་ སྤྱི་ཚོགས་ལ་བརྟེན་པའི་མྱོང་ཚོར་གདོང་ལེན་བྱེད་ཕྱོགས་སློབ་ཁྲིད་གནང་པའི་བརྒྱུད་རིམ་ནས་ཕྲུ་གུ་ཚོའི་སེམས་ཀྱི་ནང་བྱམས་བརྩེ་དང་གཅིག་ཕན་གཅིག་རོགས་ཀྱི་སློབ་གསོ་ཐེབས་རྒྱུར་ཕན་ཐོགས་ཡོད་པ་ཙམ་མ་ཡིན་པར། ཕྲུ་གུའི་ཀླད་པའི་བྱེད་ལས་ཀྱི་ཐོག་ལ་ཡང་ཕན་ཐོགས་ཡོང་གི་ཡོད་པ་ར་སྤྲོད་བྱུང་ཡོད་པའི་སྐོར། གོང་ས་མཆོག་ལ་སེམས་ཁམས་རིག་པ་དང་ཕྲུ་གུའི་ཤེས་ཡོན་གྱི་ཐོག་སློབ་གསོ་སྤེལ་གནང་མཁན་གྱི་མི་སྣ་ཚོས་ངོས་འཛིན་གཅིག་གྱུར་གྱི་ཐོག་ནས་སྙན་སེང་ཞུས་གནང་ཡོད་པ་རེད། ལྷན་ཚོགས་དེའི་གལ་གནད་ཀྱི་སྐོར་སྐུའི་གསུང་སྒྱུར་ཞབས་ཞུ་བ་དགེ་བཤེས་ཐུབ་བསྟན་སྦྱིན་པ་ལགས་ཀྱིས་འདི་ག་རླུང་འཕྲིན་ཁང་ལ་འགྲེལ་བརྗོད་གནང་ཡ་ལ། ད་ལན་དེ་སེམས་དང་སྲོག་གི་ཚོགས་འདུ་སྐུ་མདུན་དབུ་བཞུགས་ཀྱི་33པ་དེ་འཁེལ་གྱི་ཡོད་རེད། ད་ལན་དེ་དམིགས་བསལ་གྱི་ད་ནི་སྐྱབས་མགོན་རིན་པོ་ཆེ་ད་འདས་པའི་ལོ་མང་པོ་ཞེ་པོ་ཅིག་ནང་ལོགས་ལ་ཡ་ཅིག་གཞི་མའི་བླང་དོར་དང་བཟང་སྤྱོད་སྤེལ་ཡག་གི་སྐོར་ལ་ཡ་ཕྱག་དེབ་གཉིས་ཆེན་པོ་གཉིས་བཀའ་རྩོམ་གནང་ཡོད་རེད། ཨ་ནི་དེའི་སྒང་ལ་ཡ་ད་ག་འདྲ་རྩ་བའི་སྐྱབས་མགོན་རིན་པོ་ཆེའི་དགོངས་པ་བཞེས་སྟངས་ལྟེ་བ་རུ་དེ། སྤྱི་བཏང་མ་གཞི་དེ་སྔ་ལོ་རྒྱུས་ཀྱི་ཐོག་ནས་བཟང་སྤྱོད་སྤེལ་བའི་སྐབས་ལ་ཡང་སྙིང་རྗེ་སྤེལ་ཡ་དང་གཞན་ཕན་དང་ཚུལ་བསླབ་བྱ་དེ་གྱད་དེ་ཆོས་ཀྱི་ཐོག་ནས་རྒྱབ་རྩ་རྒྱབ་ཀྱི་ཡོད་རེད། ཡིན་ནའི་ད་ཆོས་ལུགས་ཀྱི་ཐོག་ནས་གཞན་ཕན་དང་བཟང་སྤྱོད་སྤེལ་ཡ་དེ་ཆོས་དད་པ་ཡོད་མཁན་ཅིག་ལ་མ་གཏོགས་ཞེ་དྲག་ཤུགས་རྐྱེན་ཐེབས་ཀྱི་མ་རེད་བ། ད་ད་ལྟའི་དུས་ཚོད་ལ་ཡང་གོ་ལ་གཅིག་གྱུར་གྱི་དུས་ཚོད་དེ་སྐབས་དེ་གང་ལྟར་ཅིག་སྤྱི་ཐོག་ནས། ག་ད་ཆོས་དད་བྱེ་བྲག་པ་ཅིག་ལ་དམིགས་བསལ་ལྟོས་མི་དགོས་པའི་ཆོས་ཀྱི་ལྟ་བ་བྱེ་བྲག་པ་ཅིག་ལ་དམིགས་བསལ་ལྟོས་མི་དགོས་པའི་ཐོག་ནས་ཨ་ནི་ཡང་བཟང་སྤྱོད་སྤེལ་སྟངས་ཀྱི་ཐབས་ལམ་ཅིག་ཏན་ཏན་ཡོང་དགོས་ཀྱི་རེད། ན་ལྷག་པར་དུ་སྐྱབས་མགོན་རིན་པོ་ཆེའི་དགོངས་བཞེད་ལ་ཡ་ག་ད་ཅིག་འགྲོ་བ་མིའི་ག་ད་སོ་སོའི་ཅིག་སྐད་ཡིག་འདྲ་མི་འདྲ་དང་མི་རིགས་འདྲ་མི་འདྲ་དང་ཆོས་དད་འདྲ་མི་འདྲ་ག་འདྲའི་ཁྱད་པར་ཡོད་ནའི་མེད་ནའི་གཞི་མའི་རང་བཞིན་ལ་ཡ་འགྲོ་བ་མི་ཚང་མ་གཅིག་གྱུར་རེད། བདེ་བ་འདོད་པ་དང་སྡུག་བསྔལ་མི་འདོད་པ་གཅིག་གྱུར་རེད། དེ་ཡིན་ཙང་མི་ཚེ་སྐྱེལ་བའི་སྐབས་ལ་རྩ་བའི་དམིགས་ཡུལ་ལ་ཡ་བདེ་བ་སྒྲུབ་པ་དང་སྡུག་བསྔལ་སེལ་ཡ་ཐབས་ལམ་དེ་གའི་ཐོག་ནས་འགྲོ་བཞག་དུས་སྐབས་ལ་ཅིག་གཞི་ཡི་གནས་ཚུལ་སྒང་ལ་སླེབས་དུས་སྐབས་ལ་མི་ཚང་མའི་རང་བཞིན་གཅིག་གྱུར་ཡིན་དུས་སྐབས་ལ་རང་བཞིན་གཅིག་གྱུར་དེའི་གནས་བབ་འདིའི་ཐོག་ནས་བཟང་སྤྱོད་སྤེལ་ཡ་ཐབས་ལམ་ཅིག་ཏན་ཏན་ཡོང་དགོས་ཀྱི་རེད། ནི་གང་ལྟར་ཅིག་སོ་སོའི་བདེ་སྐྱིད་ཀྱི་ཐོག་ལ་བཤད་པ་ཡིན་ནའི་ཅིག་སེམས་བཟང་པོ་བྱས་པ་དང་དེ་འདྲའི་གི་ཐོག་ནས་སོ་སོའི་མི་ཚེ་སྐྱིད་པ་ཡོང་བ་དང་བཟའ་ཚང་གང་ལྟར་ཅིག་མཐུན་པ་ཡོང་བ་དང་སྤུ་གུ་གསོ་སྐྱོང་ལ་ཁྱད་པར་ཡོད་པ་དང་སྤྱི་ཚོགས་ཁོ་རའི་ནང་ལོགས་ཁྱད་པར་འགྲོ་གི་ཡོད་པ་དང་ང་ཚོ་གང་ལྟར་ཅིག་རྣམ་དཔྱོད་བེད་སྤྱོད་བྱས་པ་ནི་མི་དཀྱུས་མའི་ཉམས་མྱོང་ཐོག་ནས་བཤད་ཐུབ་ཀྱི་ཡོད་དུས་སྐབས་ལ་ད་དེ་སྤེལ་ཡག་གི་ཐབས་ལམ་ཅིག་དགོས་ཀྱི་འདུག་ད་ཡིན་ནའི་དེ་སྔ་ཡིན་ན་བཟང་སྤྱོད་ཚང་མ་ཆོས་ཀྱི་ལྟ་བ་ཅིག་ལ་གཞི་ལ་བཞག་བྱས། དཔེར་ན་ང་རང་ཚོ་ནང་པ་ཡིན་ན་ལས་རྒྱུ་འབྲས་སྐད་ཆ་བཤད་ཀྱི་རེད། འཇིག་རྟེན་བྱེད་པ་པོའི་དཀོན་མཆོག་ཁས་ལེན་མཁན་ཡིན་ན་ནི་དཀོན་མཆོག་གི་བཀའ་དང་འགལ་མ་འགལ་དང་བཟང་དང་ངན་གྱི་ཐིག་རྒྱག་མཁན་དེ་དཀོན་མཆོག་གི་ཐིག་བརྒྱབ། ཨ་ནི་དཀོན་མཆོག་གི་ཐིག་བརྒྱབ་པ་དེ་ར་བ་ལས་འདས་པ་ཡིན་ན་ཨ་ནི་ངན་པའི་བྱ་བ་དང་དཀོན་མཆོག་གི་ཐིག་བརྒྱབ་པ་དེ་ར་བ་ལས་ནང་ལ་འདས་པ་ཡིན་ན་དགེ་སྡིག་སྐད་ཆ་བཤད་ཡོང་དུས་སྐབས་ལ་ད་འདི་བཤད་ས་མེད་དུས་སྐབས་ལ་ད་དེ་ཆོས་དད་ཁས་མ་ཡོང་པ་ཡིན་ན་འོ་ན་ག་འདྲས་བྱེད་དགོས་ཟེར་ན་ཆོས་དད་ཁས་མ་ཡོང་པ་ཡིན་ན་འགྲོ་བ་མི་གཅིག་གྱུར་གྱི་ཉམས་མྱོང་གཅིག་གྱུར་དང་ཨ་ནི་ཅིག་རྣམ་དཔྱོད་བེད་སྤྱོད་བྱས་བྱས་ཡོད་པ་ཅིག་ལ་ལྷག་པར་དུ་ཚན་རིག་གི་ཐོག་ནས་ཨ་ནི་གྲུབ་དོན་རྙེད་བཞག་པ་དེ་འདྲའི་གི་ཐོག་ནས་ཨ་ནི་གསལ་བཤད་བྱས་པ་ཡིན་ན་ཐབས་ཤེས་ཡོད་རེད། བཀའ་གནང་གི་ཡོད། ད་དེ་འདྲའི་གི་ཐོག་ནས་གང་ལྟར་སེམས་དང་སྲོག་གི་ཚོགས་པའི་ཚོགས་མི་ནང་ལོགས་ལ་ད་ཚན་རིག་པ་སྟོང་ཕྲག་ཁ་ཤས་ཡོད་རེད། ཁོང་ཚོ་མང་པོ་ཅིག་གིས་ཤུགས་རྐྱེན་ཐེབས། ཨ་ནི་དེ་ནང་བཞིན་གྱི་ཤེས་ཡོན་མཁས་པ་དགེ་རྒན་དང་སློབ་གྲྭ་ཁག་མང་པོ་ཅིག་གི་ནང་ལོགས་ལ་ཡང་དེའི་བསམ་བློ་ཤུགས་ཆེན་པོ་སླེབས་ཀྱི་ཡོད་རེད། སྤྱི་ཚོགས་ལ་བརྟེན་པའི་ཚོར་མྱོང་ལ་གདོང་ལེན་གནང་ཕྱོགས་ཀྱི་སློབ་སྦྱོང་གནང་སྟངས་སྐོར་ལ་ཕྱག་ལས་གནང་ནས་ལོ་ངོ་30་ཙམ་ཕྱིན་པའི་བྷི་རི་ཊིཤ་ཀོ་ལམ་བི་ཡ་གཙུག་ལག་སློབ་གྲྭ་ཆེན་མོའི་སློབ་དཔོན་ལྕམ་ཀིམ་པར་ལི་ཡིས། ཨ་མི་རི་ཀ་གཙོ་བོར་བྱས་པའི་འཛམ་གླིང་ཁྱོན་ཡོངས་སུ་སེམས་ཚོར་གྱི་སློབ་གསོ་རྒྱ་སྐྱེད་འགྲོ་བཞིན་པའི་སྐོར་ལ་ཞིབ་འཇུག་གནང་བའི་སྙན་ཐོ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་སྙན་སེང་ཞུས་གནང་འདུག། They also increased in their kind behaviors, in their academic achievement or their grades, and they decreased in aggression as well as in emotional distress. And so the research is really now going around the world showing that when you educate the heart, it doesn't interfere with academic achievement. It actually helps students do better. They're more likely to graduate from high school, earn a college degree, and enter as citizens into our world. So the evidence is very strong right now. And so what that has led to is the growth of this around the world. And as you see here, there are many countries, 34 countries around the world who are doing SEL programs, social and emotional learning, secular ethics, educating the heart of children. In many ལྕམ་ཀིམ་པར་ལིས་གསུངས་ན། འཛིན་གྲྭའི་ནང་སློབ་ཚན་དེའི་རིགས་ལེན་མཁན་གྱི་སློབ་ཕྲུག་ཚོར་སྤྱི་ཚོགས་ལ་བརྟེན་པའི་མྱོང་ཚོར་ལ་གདོང་ལེན་བྱ་ཕྱོགས་གཅིག་པུ་མ་ཡིན་པར། གཞན་ལ་སེམས་ཁུར་དང་དེ་བཞིན་སློབ་སྦྱོང་ཡར་རྒྱས་ཕྱིན་ཡོད་པ་སོགས་མི་འདྲ་བ་མཐོང་རྒྱུ་ཡོད་པའི་སྐོར་གསུངས་འདུག། ད་ག་ནང་བཞིན། ཨ་མི་རི་ཀའི་ནང་ཆ་བཞག་པ་ཡིན་ན་2017་གྱི་མཚམས་ལ་མངའ་སྡེ་བརྒྱ་ཆ་50འི་ནང་སློབ་ཚན་དེ་ཁྲིད་བཞིན་ཡོད་པ་གསུངས་ཏེ། འཛམ་གླིང་ཁྱོན་ཡོངས་སུ་རྒྱལ་ཁབ་34་ཙམ་གྱིས་ད་ལྟའི་ཆར་སྤྱི་ཚོགས་ལ་བརྟེན་པའི་མྱོང་ཚོར་ལ་གདོང་ལེན་གྱི་སློབ་ཚན་སློབ་ཁྲིད་བྱེད་ཀྱི་ཡོད་པ། དེ་ནི་དགེ་རྒན་གྱི་གྲངས་འབོར་ནས་ཆ་བཞག་པ་ཡིན་ན་དགེ་རྒན་ས་ཡ་གཅིག་དང་ཕྱེད་ཀ་དང་ སློབ་ཕྲུག་ས་ཡ་25ཙམ་ལ་ཁྱབ་ཐུབ་པ་བྱུང་ཡོད་པའི་སྐོར་ཁོང་གིས་འགྲེལ་བརྗོད་གནང་བཞག། Standards. So what it means that at the level of policy, the policymakers are saying in addition to teaching reading, writing, math, science, students are also learning how to manage their emotions, how to get along with others. And this has ended up reaching 1.5 million teachers and 25 million students are having social and emotional learning programs. So remarkable that it's really growing. ནུབ་ཕྱོགས་རྒྱལ་ཁབ་ཀྱི་ནང་སློབ་ཚན་དེའི་རིགས་ཆོས་དང་མ་འབྲེལ་བའི་ཐོག་ནས་སློབ་གྲྭའི་ནང་སློབ་ཁྲིད་གནང་གི་ཡོད་པའི་སྐོར་དགེ་བཤེས་ཐུབ་བསྟན་སྦྱིན་པ་ལགས་ཀྱིས་མུ་མཐུད་འགྲེལ་བརྗོད་གནང་ཡ་ལ། ལྷག་པར་དུ་ནུབ་ཕྱོགས་སྤྱི་ཚོགས་ནང་ཆ་བཞག་པ་ཡིན་ན་ཆོས་དང་སྲིད་ཀྱི་དབྱེ་འབྱེད་བཏང་བྱས་སོ་སོ་སྒེར་གྱི་ཆོས་ལུགས་ག་རེ་ཡིན་ནའི་མིན་ནའི་སྤྱི་པའི་ས་ཆའི་སྒང་ལ་ཡང་ཆོས་དང་མ་འབྲེལ་བའི་ཐོག་ནས་བཤད་པ་བྱས་ཅིག་ཁོ་རྩལ་འདོན་བྱེད་ཀྱི་ཡོད་དུས་ག་ལ་སྐྱབས་མགོན་རིན་པོ་ཆེ་དགོངས་པ་བཞེས་སྟངས་དེ་ཁོ་ཚོ་བོད་ཀྱི་འཇུག་པོ་བྱས། ད་དེ་འདྲའི་གི་ཐོག་ནས་ཐབས་ལམ་མང་པོ་ལག་ལེན་མང་པོ་སྤེལ་ཡོད་རེད། ད་ལན་འདི་ཚོགས་འདུ་འདི་དམིགས་བསལ་ག་རེ་ཟེར་ལབ་ན་སེམས་དང་སྲོག་གི་ཚོགས་པའི་ཐོག་ནས་དམིགས་བསལ་སྡིངས་ཆ་ཅིག་བཟོས་བྱས། ད་སྡིངས་ཆ་འདིའི་སྒང་ལ་ཡ་གང་ལྟར་ཚན་རིག་པ་ད་ལྟ་བར་དུ་ཀླད་རྩའི་ཚན་རིག་གི་ཐོག་ནས་ཞིབ་འཇུག་བྱེད་མཁན་དང་དཔེར་ན་ཅིག་སྤུ་གུ་ལ་བཟང་སྤྱོད་བསླབ་དགོས་ཀྱི་ན་ད་བཟང་སྤྱོད་བསླབ་ཡས་ཀྱི་ཆ་རྐྱེན་རེད་པ་དེ་ད་མ་སོང་ནས་ལོ་ག་ཚོད་ཙམ་ནས་འགོ་བཙུགས་ཀྱི་ཡོད་རེད། སྤུ་གུའི་གཤིས་ཀ་དང་མ་སོང་ནས་ཁྱད་པར་ཡོང་ཡས་དེ་ལོ་ག་ཚོད་ཙམ་ནས་ཁྱད་པར་འགྲོ་གི་ཡོད་རེད། ཨ་ནི་སྤུ་གུ་ཆུང་ཆུང་ལ་ཡ་བསླབ་པ་ཡིན་ན་ཨ་ནི་བསླབ་ཡས་ཀྱི་ཐབས་ལམ་ག་རེ་ཡོད་རེད། དཔེར་ན་དྲན་པ་བསྟེན་སྟངས་རེད། ཤེས་བཞིན་གྱི་བྱ་ར་བྱས་བྱས་ད་ག་འདྲ་ངས་དེ་བྱས་ན་འགྲིག་གི་མ་རེད་བསམ་བསམ་ཅིག་གི་སྟངས་འཛིན་བྱས་ཀྱི་ནུས་པ་དེ་ཚོ་ག་དུས་ཡོང་མ་ཡོང་ད་རྩིས་ཁྲ་ད་ལྟ་ཁོང་ཚོ་ཀླད་རྩའི་ཚན་རིག་གི་ཐོག་ནས་འགྲེལ་བཤད་བརྒྱབ། ཨ་ནི་Child Developmental Psychologist ལབ་དུས་སྐོར་ལ་བྱིས་པ་འཚར་ལོངས་བྱེད་པའི་གི་ཐོག་ལ་ཡང་དམིགས་བསལ་དཔྱད་པ་བྱེད་མཁན་གྱི་སྡེ་ཚན་ཁག་ཁག་ཡོད་རེད། བསམ་བློའི་ཚན་རིག་ཁོང་ཚོས་ད་ཡང་ཅིག་འདས་པའི་ལོ་མང་པོ་གི་ཐོག་ནས་ཞིབ་འཇུག་བྱས་བྱས་སྤུ་གུ་ལོ་ད་ག་ཚོད་སླེབས་པས་ན་བློ་ཡི་ནུས་པ་ད་ག་ཚོད་སྐྱེ་ཡོང་གི་རེད། སྤུ་གུ་ལོ་ད་ག་ཚོད་སླེབས་པས་ན་བློ་ཡི་ནུས་པ་ད་ག་ཚོད་སྐྱེ་ཡོང་གི་རེད་ཟེར་ནས་ཁོང་ཚོ་ཚན་རིག་ཐོག་ནས་ཞིབ་འཇུག་བྱས་བཞག་པ་ཡོད་ཙང་ད་དེ་ཚོའི་ཚན་རིག་པ་དེ་ཚོ་སྐད་ཅིག་བཏང་། ཨ་ནི་ཡང་ནང་པའི་མཁས་པ་དཔེར་ན་ནང་པའི་གཞུང་ནས་གང་ལྟར་ཅིག་བློ་སྦྱང་ཡས་ཀྱི་ཐབས་ལམ་མང་པོ་གསུངས་ཡོད་རེད། བློ་སྦྱང་ཡས་ཐབས་ལམ་མང་པོ་གསུངས་པའི་སྐབས་ལ་ཡང་ཨ་ནི་བསམ་པ་ཡུལ་ལ་འཇུག་སྟངས། ཡིད་ལ་བྱེད་པ་གི་བློ་དམིགས་པ་གཅིག་ལ་གཏད་སྟངས། དམིགས་པ་དེ་ཨ་ནི་དྲན་པས་བཟུང་སྟངས། དྲན་པ་བཟུང་བ་དེ་དྲན་པ་མ་ཉམས་པའི་ཐབས་ཤེས་ལ་ཡང་ཨ་ནི་ཤེས་བཞིན་གྱི་བྱ་ར་བྱེད་སྟངས། ནང་པའི་གཞུང་ནས་བློ་སྦྱོང་ཡས་ཀྱི་ཐབས་ཤེས་གཏིང་ཟབ་པོ་ཡོད་རེད། ད་སྐྱབས་མགོན་རིན་པོ་ཆེ་ཡང་སེ་བཀའ་གནང་གི་ཡོད་རེད། སེམས་ཁམས་རིག་པའི་དང་བློ་སྦྱོང་ཡས་སྒང་སླེབས་ཡོང་དུས་སྐབས་ལ་ད་ནང་པ་ཙམ་མ་རེད། ད་གང་ལྟར་རྒྱ་གར་གྱི་རིག་གཞུང་སྤྱི་དང་ལྷག་པར་དུ་ནང་པའི་གཞུང་ནང་ལོགས་ལ་དཔྱད་པ་གཏིང་ཟབ་པོ་ཡོད་དུས་སྐབས་ལ་ནང་པའི་མཁས་པ་ཚོ་བྱས། སྐྱབས་མགོན་རིན་པོ་ཆེ་དབུ་བཞུགས་ཀྱི་ཐོག་ནས་ལྷག་པར་དུ་ད་ལན་འདིའི་ཐོག་ལ་དམིགས་བསལ་ག་རེ་ཡོད་རེད་ཟེར་ན། ད་སློབ་གྲྭ་ནང་ལོགས་ལ་ཡང་དེ་འདྲའི་གི་སློབ་སྦྱོང་བསླབ་པའི་གི་ཉམས་མྱོང་ཡོད་བསྡད་མཁན་གྱི་ད་དེ་འདྲ་གཏམ་བཤད་བྱེད་མཁན་ཁ་ཤས་ཤིག་སྐད་བཏང་ཡོད་རེད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ད་རེས་ཚོགས་འདུ་དེའི་ཐོག་མཉམ་ཞུགས་གནང་ནས་སོ་སོའི་ལས་རིགས་ཀྱི་བརྒྱུད་སྤྱི་ཚོགས་དང་ལྷག་པར་དུ་ཕྲུ་གུ་ཚོར་བཟང་སྤྱོད་དང་བྱམས་བརྩེ་སློབ་ཁྲིད་གནང་ནས་ཕན་ཐོགས་ཆེན་པོ་ཡོང་གི་ཡོད་པར་བསྔགས་བརྗོད་མཛད་ཡོད་པ་མ་ཟད། ལས་གཞི་དེ་མཉམ་འབྲེལ་རྒྱལ་ཚོགས་ཀྱི་ཤེས་ཡོན་དང་རིག་གཞུང་སྲུང་སྐྱོབ་ལྷན་ཁང་། དེ་བཞིན་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་ནས་དཀྱིལ་ཤར་ཡུལ་གྲུ་དང་ཨ་ཧྥེ་རི་ཀ་སོགས་དཀའ་རྙོག་ཡོད་སའི་ཡུལ་གྲུ་ཁག་གི་ནང་ལ་ཡང་ལག་ལེན་འགེལ་ཐུབ་པ་ཡིན་ན་ཧ་ཅང་ཕན་ཐོགས་ཡོང་རྒྱུ་ཡིན་པ་བཀའ་གནང་འདུག། གོང་དུ་གསན་པའི་ཤེས་ཡོན་སློབ་གསོའི་ལེ་ཚན་དེའི་ཕྱོགས་སྒྲིག་དང་སྙན་སྒྲོན་ཞུ་མཁན་རིག་ལྡན་སྒྲོལ་མ་ཡིན། རྣམ་པ་ཚོས་ལེ་ཚན་འདི་གསན་པར་ཐུགས་རྗེ་ཆེ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བཀའ་སློབ་ལམ་སྟོན་ཞེས་པའི་ལེ་ཚན་འདི་ཧོར་གཙང་འཇིགས་མེད་ལགས་སྙན་སྒྲོན་ཞུ་གནང་གི་རེད། མཛའ་བརྩེ་ལྡན་པའི་ཉན་མཁན་གྲོགས་པོ་རྣམ་པ། འདི་ནི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་ལམ་སྟོན་ཞེས་པའི་ལེ་ཚན་དེ་ཡིན་ལ། དེ་རིང་གི་ལེ་ཚན་འདིའི་ནང་། སྤྱི་ལོ་2017ལོའི་ཟླ་བ་6པའི་ཚེས་24ཉིན། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས། ཨ་རིའི་ནང་གི་མི་ནི་སོ་ཊ་ཞེས་པའི་མངའ་ཁུལ་དུ་གནས་སྡོད་བྱེད་པའི་བོད་རིགས་མི་མང་ལ་བཀའ་སློབ་ལམ་སྟོན་གནང་འདུག་པའི་ཚན་པ་བདུན་པ་ཞིག་གི་དགོངས་དོན་མཚམས་སྦྱོར་ཞུ་རྒྱུ་ཡིན། སངས་རྒྱས་བཅོམ་ལྡན་འདས་ཀྱིས་ཆོས་འཁོར་རིམ་པ་གསུམ་བསྐོར་བའི་བཀའ་དང་པོ་བདེན་བཞིའི་ཆོས་འཁོར་དང་འབྲེལ་བའི་དགེ་ཚུལ་སློང་གི་སྡོམ་གསུམ་གྱི་བཅས་པ་ལ་སོགས་པ་དང་། ལྷག་པར་དུ་བདེན་པ་བཞིའི་ཁྱད་ཆོས་མི་རྟག་སོགས་16གསུངས་འདུག་པ་དེ་དག་ནི། ད་ལྟའི་ལེགས་སྦྱར་དང་པཱ་ལིའི་ཆོས་བརྒྱུད་གཉིས་ཆས་ཉམས་ལེན་བྱེད་བཞིན་ཡོད་ཀྱང་། བདེན་པ་བཞིའི་ཁྱད་ཆོས་ཀྱི་ནང་དུ་སྟོང་པ་དང་བདག་མེད་པ་བཅས་གསུང་གི་ཡོད་ན་ཡང་། སྟོང་པའི་སྐོར་དེ་ཙམ་གྱིས་རྒྱས་པ་དང་ཁ་གསལ་དོད་པོ་གསུངས་མེད་པ་དང་། བཀའ་བར་པ་མཚན་ཉིད་མེད་པའི་ཆོས་འཁོར་གྱི་སྐབས་སུ། ཡིད་ཀྱི་འོད་གསལ་ལམ་ཟབ་མོ་སྟོང་པ་ཉིད་ཀྱི་ལྟ་བ་རྩལ་དུ་བཏོན་ནས་གསུང་གི་ཡོད་ཀྱང་། གནས་བརྟན་སྡེ་པའི་ཆོས་བརྒྱུད་འཛིན་པ་རྣམས་ལ་དར་ཁྱབ་དེ་ཙམ་བྱུང་མེད་པ་དང་། ཆོས་བརྒྱུད་དེ་གཉིས་བར་འགྲོ་འོང་དང་འགྲོགས་འདྲིས་མ་བྱུང་བ་ཙམ་དུ་མ་ཟད། བསམ་རྒྱ་དེ་ཙམ་མེད་པའི་མི་དེ་ཚོའི་འདོད་ཕྱོགས་ཀྱི་དབང་གིས། ཆོས་བརྒྱུད་གལ་ཆེན་འདི་གཉིས་ཀྱི་བར་ལ་གོ་ནོར་མང་པོ་ཞིག་ཐེབས་ཡོད་པ་ཡང་དངོས་ཡོད་གནས་ཚུལ་ཡིན། འོན་ཀྱང་འདས་པའི་ལོ་ངོ་མང་པོའི་རིང་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་ཕྱོགས་མེད་རིས་བྲལ་གྱི་མཛད་འཕྲིན་ལ་བརྟེན་ནས། ལྷོ་ཤར་ཨེ་ཤ་ཡའི་ས་ཁུལ་གྱི་ནང་པའི་རྒྱལ་ཁབ་ཁག་གི་མི་མང་དང་། གནས་བརྟན་སྡེ་པའམ་པཱ་ལིའི་ཆོས་བརྒྱུད་འཛིན་མཁན་གྱི་མི་མི་ཉུང་བ་ཞིག་གིས་གོང་ས་སྐྱབས་མགོན་རྒྱལ་བའི་དབང་པོ་མཆོག་ལ་ཆོས་འབྲེལ་ཞུས་པ་དང་། ལེགས་སྦྱར་གྱི་ཆོས་བརྒྱུད་ལ་རྒྱུས་ལོན་ངེས་ཅན་གནང་བ་ལ་བརྟེན་ནས། ད་ལྟ་ཆོས་བརྒྱུད་འདི་གཉིས་ཀྱི་བར་ལ་ཤེས་རྟོགས་ཇེ་ཆེ་དང་རྣམ་རྟོག་ཇེ་ཉུང་ལ་སོང་ནས། འབྲེལ་འདྲིས་ཀྱི་སྒོ་མོ་འབྱེད་ཀྱི་ཡོད་པ་དེ་ནི། བཟང་ཕྱོགས་ཀྱི་འགྱུར་བ་གལ་ཆེན་ཞིག་ཆགས་ཀྱི་ཡོད། མགོན་པོ་མཆོག་གིས། ཁོང་ཉིད་དགུང་ལོ་གཞོན་དུས་ནས་ནང་པའི་ཆོས་ལུགས་སྤྱི་དང་། ལྷག་པར་མགོན་པོ་ཀླུ་སྒྲུབ་ཀྱི་གཞུང་ལ་སྦྱང་བརྩོན་ཤུགས་དྲག་གནང་སྟེ། ཐུགས་སྣང་མི་འདྲ་བ་ཞིག་བྱུང་བ་ནི། གཞུང་དེ་དག་གི་གསུང་བབ་བང་བསྒྲིགས་ཏེ་བལྟས་ན། རྒྱུ་མཚན་དམིགས་བསལ་ལྡན་པའི་ཁྱད་ཆོས་མཐོང་ཐུབ་པ་ཙམ་མིན་པར། རང་གི་སེམས་ཁམས་ལ་འགྱུར་བ་ཆེན་པོ་གཏོང་བའི་ནུས་པ་ལྡན་པ་དེ་ཡིན། དེ་འདྲའི་དབང་གིས། ནམ་རྒྱུན་ནས་ལྷའི་རྣལ་འབྱོར་སོགས་ཀྱང་སྒོམ་གྱི་ཡོད་ན་ཡང་། སྤྱོད་འཇུག་ནས་གསུངས་པའི་བདག་གཞན་མཉམ་བརྗེའི་སྒོ་ནས་བྱང་ཆུབ་ཀྱི་སེམས་སྦྱོང་བ་དང་། ཀླུ་སྒྲུབ་ཀྱི་བསྟན་བཅོས་དག་གི་དགོངས་དོན་གཙོ་བོ་སྟེ། སྟོང་ཉིད་ཀྱི་ལྟ་བ་གཉིས་ལ་ཉམས་བཞེས་གནང་རྒྱུ་དེ་ནི། ཁོང་ཉིད་ཀྱིས་ཉིན་ཞག་ཕྲུགས་གཅིག་གི་ཉམས་ལེན་གཙོ་བོ་མཛད་བཞིན་ཡོད་པ་དེ་ཡིན། ད་མི་འདྲ་བ་འདི། འཁོར་ལོ་བར་པའི་ཤེར་ཕྱིན་གྱི་མདོ་དེ་ཡིན་དུས་ལེགས་སྦྱར་ནང་མ་གཏོགས་ཡོད་མ་རེད། བྱས་ཙང་པཱ་ལི་གི་ཆོས་བརྒྱུད་འཛིན་པ་གནང་མཁན་ཚོ་ཤེར་ཕྱིན་གྱི་མདོ་དེ་ཡིན་དུས་མི་འདུག་བ། ད་རེས་ཁ་སང་གཞི་ནས་དོ་སྣང་གནང་མཁན་རིམ་པས་རིམ་པས་ཀྱིས་ཡོང་བསྡད་ཀྱི་མ་གཏོགས་གཞན་དེ་སྔ་མི་འདུག་བ། བྱས་ཙང་ང་བདག་མེད་པ་ཟེར་ཏེ་གསུངས་པ་མ་གཏོགས། སྟོང་པ་ཉིད་ཟེར་ཡག་གི་དོན་དག་དེ་ད་ཞེ་དྲག་གསལ་པོ་ཡོད་མ་རེད། ད་བོད་གངས་ཅན་ལྗོངས་ལ་དེ་ཆ་ཚང་ཡོད་བསྡད་པ་ཅིག་དེ་ཡས་ཨེ་ནི་ཀླུ་སྒྲུབ་ཀྱི་གཞུང་འདི་གྱིས་དེ་མང་ཅིག་བསྒྲིགས་ནས་བལྟས་ཡོང་དུས་ཙ་ནས་དངོས་གནས་སེམས་ལ་འགུལ་སྐྱོད་ཐེབས་ཡག་ཅིག་དེ་ལ་ང་རང་ཆ་བཞག་ནས་ཅིག་ཀླུ་སྒྲུབ་ཀྱི་གཞུང་འདི་ཚོ་གྲས་དགོས་ངེས་བལྟས་ཡོད་རེད། བསམ་བློ་ཞིབ་ཅིག་གཏོང་གི་ཡོད་རེད། ཉིན་རེ་བཞིན་དུ་མ་གཞི་ཅིག་ལྷ་ཡི་རྣལ་འབྱོར་དེ་འདྲ་མང་པོ་ཞིག་སྟོན་གྱི་ཡོད་རེད། ཡིན་ནའི་ཅིག་སྟོབས་ཆེ་དེ་མ་སོང་ནས་རྒྱུན་དུ་གཙོ་བོ་རུ་དེ་བྱང་ཆུབ་སེམས་སྒོམ་ཡག་དང་། སྤྱོད་འཇུག་ནང་གསུངས་བཞག་པའི་བདག་གཞན་མཉམ་བརྗེ་བྱང་ཆུབ་སེམས་སྒོམ་ཡག་དེ་དང་། ཨེ་ནི་རྩ་བ་ཤེས་རབ་ནང་གི་སྟོང་ཉིད་ཀྱི་ལྟ་བ་སྒོམ་ཡག་དེ་གཙོ་བོ་བྱས་བསྡད་ཀྱི་ཡོད། ད་ལོ་བཅུ་ཕྲག་མང་པོ་ཕྱིན་བྱས་ཅིག་འགྲོ་དུས་ཏན་ཏན་སེམས་ལ་འགུལ་སྐྱོད་ཐེབས་ཡོང་གི། ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་སྐྱེ་ཡག་དེ་ཉུང་དུ་ཕྱིན། ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་སྐྱེ་ཡག་ཉུང་དུ་ཕྱིན་པའི་དབང་གིས་ཆགས་སྡང་ཧ་ལམ་སྐྱེ་ཡག་མེད་པའི་བཟོ་འདྲ་ཆགས་འདུག་བྱས་ཙང་སྟོང་ཉིད་ལ་དམིགས་པའི་སྒོམ་བྱུང་ཅིག་ད་ཅིག་ག་རོ་ག་རོ་ཅིག་ཞི་གནས་ཀྱི་ཉམས་ལེན་ཏོག་བྱུང་ན། སྦྱོར་ལམ་ཐོབ་ཐུབ་མི་ཡོང་ངས་བསམ་པའི་རེ་བ་སྐྱེ་གི་རེད་དེ། ཐེག་ཆེན་སྦྱོར་ལམ་དེ་སོང་། ཡིད་ཀྱི་ཨུ་ཚུགས་བརྒྱབ་ནས་བསམ་བཏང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 ་བྱུང་བ་ཅིག་ཡོང་ཡག་འདུག་བ། ཅིག་དཔེ་ཆའི་ནང་ཅི་ཡོད་རེད། ཡ་ཡ་ཡོད་རེད། མེད་མེད་ཡོད་རེད་ཟེར་བཤད་བཤད་པ་དེ་ཀོ་ཅི་ཀོ་མེད་པ་བྱས། སོ་སོས་ཉམས་ལེན་བྱས་བསམ་གཏོང་དང་། ཏན་ཏན་རང་སེམས་ལ་ཡ་འགུལ་སྐྱོད་ཐེབས་ཡག་ཅིག་དང་སེམས་ལ་ངེས་པ་རྙེད་ཡག་ཅིག་ཡོང་བསྡད་ཀྱི་འདུག་བ། ཨེ་ནི་འགོག་བདེན་ཟེར་ཡག་ཅིག་ཏན་ཏན་ཡོང་ས་རེད་བསམ་དྲན་ཡོང་གི་འདུག་བ། ཨེ་ནི་བཅོམ་ལྡན་འདས་ཀྱིས་སྡུག་བསྔལ་ཤེས་པར་བྱ། ཀུན་འབྱུང་སྤང་བར་བྱ། འགོག་པ་མངོན་དུ་བྱ་གསུངས་བཞག་པ་ཏག་ཏག་འགྲོ་བསྡད་ཀྱི་འདུག་བ། ས་དེ་འདྲ་ཡིན་དུས་གང་ལྟར་དཔལ་ནཱ་ལེནྡྲའི་ཆོས་བརྒྱུད་བོད་གངས་ཅན་གྱི་ལྗོངས་ལ་ཡོད་བསྡད་པ་དེ་ཁ་མེད་པ་རེད་ཤག་ད་འདི་ང་ཚོ་བོད་པའི་གཅེས་ནོར་རེད། བོད་པའི་གཅེས་ནོར་ཙམ་དུ་མ་ཟད་པའི་འཛམ་བུ་གླིང་གི་གཅེས་ནོར་རེད་ཟེར་ཐུབ་ཡག་རེད་ཤག་སེམས་ཁམས་རིག་པ་དང་གཅིག་ཨ་ནི་ཚད་མ་རིག་པ་དང་གཉིས། ཨ་ནི་ལྟ་གྲུབ་སྐོར་ལ་དཔེར་ན་ཆ་བཞག་ན། Quantum Physics ལྟ་གྲུབ་གལ་ཆེ་ཞིག་རེད་པ་ད། Quantum Physics ཆ་བཞག་ན་ད། དབུ་མའི་གཞུང་དང་ད་རྣམ་རིག་པའི་གཞུང་དང་དབུ་སེམས་ཀྱི་ད་གཞུང་གི་ནང་ནས་བདག་མེད་གསུངས་བཞག་ད་དེ། Quantum Physics སྒང་ཏག་ཏག་དེ་རྒྱབ་རྟེན་སྒང་ལ་ཏག་ཏག་འགྲོ་བསྡད་ཀྱི་འདུག་རེད་པ། བྱས་ཙང་ཞེ་པོ་ཅིག་ཡག་པོ་རེད་ཤག་སླར་ཡང་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་བྱང་ཆུབ་ཀྱི་སེམས་དང་དབུ་མའི་ལྟ་བ་གཉིས་ཟུང་འབྲེལ་གྱི་སྒོ་ནས་ཉམས་ལེན་མཛད་པའི་ལག་རྗེས་མཐར་ཐུག་དེ་ནི། ཐུགས་རྒྱུད་ལ་ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་གི་ཤུགས་རྦད་དེ་ཇེ་ཆུང་ལ་སོང་བའི་སྟོབས་ཀྱིས། དེ་ལ་བརྟེན་པའི་ཆགས་སྡང་གི་བློ་ཧ་ལམ་མེད་པར་གྱུར་པ་དེ་ཉིད་ཆགས་ཀྱི་ཡོད་པའི་ཞལ་བཞེས་མཛད་ཡོད་པ་དང་། ད་དུང་མགོན་པོ་མཆོག་གིས་ནང་ཐུགས་ཀྱི་ཉམས་ལེན་གྱི་གསང་བ་ཞིག་ང་ཚོའི་བསོད་ནམས་ཀྱི་དཔལ་དུ་གསལ་བ་ནི། མུ་མཐུད་ནས་དུས་ཚོད་ཀྱིས་ལྕོགས་ན་སྟོང་ཉིད་ལ་དམིགས་པའི་སྒོམ་བྱུང་ལ་འབད་པ་གང་འཚམ་གནང་ཐུབ་ན། ཐེག་ཆེན་སྦྱོར་ལམ་ལ་འཕོ་ཐུབ་པའི་ཞལ་བཞེས་མཛད་པ་དེ་ཡིན་ལ། གསུང་བབ་འདིའི་ཐོག་ནས་ང་ཚོས་གསལ་བོར་ཤེས་ཐུབ་པ་དེ་ནི། ནམ་རྒྱུན་བོད་མི་རྣམས་ཀྱིས་རྒྱལ་བ་རིན་པོ་ཆེ་སངས་རྒྱས་རློན་པ་ཡིན་རབས་དང་། སྤྱན་རས་གཟིགས་མིའི་རྣམ་པར་ཤར་བ་ཡིན་རབས་བཤད་ཀྱི་ཡོད་པ་དེ་བདེན་པ་ཡིན་མིན་ལ་ལྟོས་པ་མེད་པར། ཁོང་གི་སྐུ་ཚེ་འདི་ཉིད་ཀྱི་ནང་དུ་ཐབས་ཤེས་ཟུང་འཇུག་གི་ཉམས་ལེན་ལ་འབད་བརྩོན་གནང་བའི་སྟོབས་ཀྱིས། ཐེག་ཆེན་ཚོགས་ལམ་དུ་ཕེབས་པ་དང་། སྐུ་ཚེ་འདི་ཉིད་ལ་ཐེག་ཆེན་སྦྱོར་ལམ་དུ་འཕོ་ཐུབ་པའི་རྟགས་མཚན་འཆར་བཞིན་པ་ཞལ་བཞེས་གནང་གི་ཡོད་པ་དེ་ཡིན་པས། བསོད་ནམས་ཀྱི་གཏེར་ཆེན་པོར་གྱུར་པའི་རྒྱལ་སྲས་བྱང་ཆུབ་སེམས་དཔའ་ལ་བརྟེན་པའི་ཚོགས་ཇི་ཙམ་གསོག་ཐུབ་ཀྱི་ཡོད་མེད་ལ་བསམ་བློ་བཏང་སྟེ། དུས་སྐབས་འདིར་མགོན་པོ་མཆོག་གི་ཆབ་འབངས་སུ་གྱུར་པའི་སྐྱེ་བོ་རྣམས་ཀྱིས་ཚེ་རབས་ཁྲི་སྟོང་ལ་རྙེད་ཐབས་དཀའ་བའི་གོ་སྐབས་འདི་ཉིད་ལ་ཆུད་ཟོས་སུ་མི་འགྲོ་བའི་འབད་བརྩོན་བྱེད་རྒྱུ་དེ་ནི། ནང་པའི་ཆོས་ལུགས་པ་ཞིག་ལ་མཚོན་ན། གཞན་གང་གིས་ཀྱང་འགྲན་ཟླ་བྱེད་མི་ཐུབ་པའི་གོ་སྐབས་གལ་ཆེན་ཞིག་ཡིན། སྐབས་འདིར་མགོན་པོ་མཆོག་གིས་ང་ཚོར་ལམ་སྟོན་གལ་ཆེན་ཞིག་གནང་བ་ནི། ཆོས་གསུང་མཁན་ཚོས་ནང་པའི་ཆོས་ལུགས་ཀྱི་གཞུང་དུ་དེ་འདྲ་དང་འདི་འདྲ་ཡོད་པར་བཤད་པས་དེ་ཙམ་མི་ཕན་ལ། ཆོས་ཉམས་ལེན་བྱེད་མཁན་ཚོས་ཀྱང་ཆོས་གཞུང་དུ་གསུང་ཚུལ་གང་ཞིག་ཡོད་པ་ཤེས་ཙམ་གྱིས་ཡོང་གི་མེད་པར། གང་ཞིག་གསུངས་པ་དེའི་བསྟན་དོན་ཉམས་ལེན་བྱས་ན། སེམས་རྒྱུད་ལ་འགྱུར་བ་གཏོང་བའི་ནུས་པ་ཡོད་མེད་དངོས་སུ་ཉམས་སུ་མྱོང་རྒྱུ་དེ་ཤིན་ཏུ་གལ་ཆེན་ཆགས་ཀྱི་ཡོད། དེ་ཡང་མགོན་པོ་མཆོག་གིས་སེམས་ཁམས་རིག་པ་དང་གཅིག་ཚད་མ་རིག་པ་དང་གཉིས། ལྟ་གྲུབ་ཀྱི་གཞུང་ལུགས་དེ་དག་གསུམ་བཅས་ནི། བོད་གངས་ཅན་པ་རྣམས་ཀྱི་གཅེས་ནོར་ཙམ་དུ་མ་ཟད། འཛམ་གླིང་གི་གཅེས་ནོར་དང་ཁྱད་ནོར་གལ་ཆེན་ཞིག་ཀྱང་ཆགས་ཀྱི་ཡོད་དེ། ནང་བསྟན་ཆོས་ལུགས་ནས་བསྟན་པའི་སྐྱབས་གསུམ་སོགས་ཀྱི་རྣམ་གཞག་ནི། ནང་པའི་ཆོས་ལུགས་པ་ཞིག་གིས་ཉམས་ལེན་བྱེད་རྒྱུ་ཙམ་ཡིན་མོད། གནམ་རིག་པ་དང་དབུ་མ་བའི་ལྟ་གྲུབ་གཙོ་བོ་ཁག་ཅིག་ནི། ཚན་རིག་གི་དངོས་ཁམས་རིག་པའི་ལྟ་གྲུབ་དང་རྦད་དེ་ངོ་བོ་དབྱེར་མེད་ཆགས་ཀྱི་ཡོད་པས། འཛམ་གླིང་མི་མང་ལ་གལ་ཆེན་ཆགས་ཀྱི་ཡོད། དཔེར་ན་ཇོ་བོ་རྗེས་དཔལ་ལྡན་ཨ་ཏི་ཤས་ལམ་སྒྲོན་མཛད་དེ། ཚེ་འདི་ཕྱིའི་སྣང་ཞེན་ལྡོག་ཐབས་གསུངས་པ་དེ་དག་ནི། ནང་པའི་ཆོས་པ་ཤ་སྟག་ཅིག་གི་ངོར་གསུངས་པ་ཞིག་ཡིན་ལ། སྐབས་འདིར་བདེན་པ་གཉིས་ཀྱི་སྐོར་རྩལ་འདོན་དུ་གསུང་གི་ཡོད་པ་ནི། ཆོས་ལུགས་དང་ལྟ་གྲུབ་མི་འདྲ་བའི་འཛམ་གླིང་གི་སྡིངས་ཆའི་སྟེང་ལ་ཡིན་པས། གཞི་བདེན་པ་གཉིས་ལས་རྟེན་འབྱུང་གི་རིགས་པ་ལས་འཕྲོས་ཏེ་བདེན་བཞིའི་རྣམ་གཞག་དང་། དེ་ཡང་གཉེན་པོ་བསྟེན་ན་སྡུག་བསྔལ་ཞི་ཐབས་ཡོད་པ་དང་། དེ་ལ་བརྟེན་ནས་འགོག་ལམ་གྱི་བདེན་པ་གཉིས་ལ་གོ་བ་རྣལ་མ་ཞིག་ཆགས་པ་དེ་ནི་ཆོས་དཀོན་མཆོག་དངོས་ཡིན་པ་དང་། དེ་ལ་ངེས་ཤེས་གང་འཚམ་འདྲོངས་ནས་ཡོང་སྐབས། དེ་སྟོན་མཁན་གྱི་སངས་རྒྱས་ཀྱི་ཡོན་ཏན་ཤེས་པ་སོགས་ཀྱི་རྩ་བའི་རྨང་གཞི་ལ་གདེང་བརྟན་པོ་རྙེད་རྒྱུ་དེ་ཡིན། ད་དེ་འདྲ་ཡིན་དུས། ང་ཚོ་དེ་བླ་མ་ལ་སྐྱབས་སུ་སངས་རྒྱས་སྐྱབས་སུ་ཆོས་ལ་སྐྱབས་སུ་ཟེར་འདི་ད་ཆད་པ་ཅིག་བྱས་བཤད། དེ་མིན་པའི་དེ་མིན་གྱི་ལྟ་གྲུབ་སྐོར་དང་ཅིག་གཞི་ཡི་གནས་ཚུལ་དང་གཞི་ཡི་གནས་ཚུལ་བཤད་དུས་སེམས་ཁམས་རིག་པ་སླེབས་ཡོང་གི་རེད་པ། ཨ་ནི་བདེན་གཉིས་ཀྱི་རྣམ་གཞག་དེ་བསྡད་ཀྱི་འདུག་བ། ས་འདི་འདྲ་ཡིན་དུས་ངས་ནམ་རྒྱུན་འདི་བཤད་ཀྱི་ཡོད། ཁྱེད་རང་ཚོ་དཔེ་ཆ་ཁྲིད་མཁན་ཚོས། གྲུབ་དང་བདེན་པ་རྣམས་དང་ནི། སངས་རྒྱས་ལ་སོགས་དཀོན་མཆོག་གསུམ། མ་ཞེན་ཡོངས་སུ་མི་ངལ་དང་། ལམ་ནི་ཡོངས་སུ་འཛིན་པ་དང་། སྤྱན་ལྔ་དག་ནི་མངོན་ཤེས་ཀྱིས། ཡོན་ཏན་ལ་སོགས་སྒོམ་ཞིང་དང་། ལམ་བཅུ་ཡི་བདག་ཉིད་ཤེས་པར་བྱ། ཞེས་ནས་གསུངས་བཞག་ད་འདིའི་སྒང་ནས་དཔེ་ཆ་ཁྲིད་དགོས་རེད། ང་ཚོ་བོད་ལ་ཡ་ཇོ་བོ་རྗེ་ཨ་ནི་ལམ་སྒྲོན་གསུངས་ནས་འོ་ད་ཚེ་འདིའི་སྣང་ཤས་དག་དང་ཕྱི་མའི་སྣང་ཤས་དག་ཅེས་ཅིག་གསུངས་བཞག་པ་དེ། ཆོས་པ་ནི་ནང་པ་ཡིན་པ་ཅིག་ད་གསུང་གི་ཡོད་རེད་པ། ད་ང་ཚོ་དེ་འཛམ་བུ་གླིང་གི་སྡིངས་ཆ་འདིའི་སྒང་ལ་ཡ་བཤད་དུས་ཙང་ནས་གཞི་བདེན་པ་གཉིས། བདེན་པ་གཉིས་ཀྱི་ཐོག་ནས་བདེན་བཞིའི་རྣམ་གཞག་བདེན་པ་གཉིས་ཀྱི་ད་གཙོ་བོ་དབུ་མའི་ལྟ་གྲུབ་བཤད་པའི་ཁ་ཐུག་གི་རྟེན་འབྱུང་གི་རིགས་པ་དེ་གིས་ཨ་ནི་བདེན་བཞིའི་རྣམ་གཞག་བཤད། བདེན་བཞིའི་རྣམ་གཞག་གི་ཐོག་ནས་ཨ་ནི་སྡུག་བསྔལ་གཉེན་པོ་བསྟེན་ན་ཅིག་ཆུང་དུ་འགྲོ་ཐུབ་ཡག་ཅིག་དང་། ཨ་ནི་རིམ་པས་རིམ་པས་སྤོང་ཐུབ་ཡག་ཅིག་གི་འོ་ད་འདི་གྲུབ་དང་། གྲུབ་པ་རང་གི་ངོ་བོ་ལ་འདོམས་པ། བདེན་པ་གཉིས་ལ་འདོམས་པའི་གདམས་ངག་ཨ་ནི་གྲུབ་པའི་དམིགས་པ་བདེན་པ་བཞི་ལ་འདོམས་པའི་གདམས་ངག་དེ་ལ་བརྟེན་ནས་ཨ་ནི་འགོག་བདེན་དང་ལམ་བདེན་གོ་བ་ཅིག་ཆགས་ཅིག་བྱུང་པ་ཡིན་ན་ཆོས་དཀོན་མཆོག་ཟེར་དེ་རེད། ང་ཚོ་ཆོས་ལ་སྐྱབས་སུ་ཟེར་དེ་དེ་ལ་བསམ་བཏང་དགོས་རེད། རེད་པ། ཨ་ནི་འགོག་ལམ་གྱིས་བསྡུས་པའི་ཆོས་དཀོན་མཆོག་ཡག་པོ་ཅིག་ངོ་ཤེས་པ་ཡིན་ན་དེ་སྟོན་མཁན་གྱི་སྟོན་པ་དེ་མི་འདྲ་ཡིན་པ་ཅིག་གིས་ཨ་ནི་སྟོན་པ་བླ་མེད་སངས་རྒྱས་རིན་པོ་ཆེ་ཟེར་ཡག་པོ་ཏག་ཏག་འགྲོ་བསྡད་ཀྱི་འདུག་ག་ཤེས་སོང་། ང་རང་ཚོ་རྩ་བ་སྐྱབས་འགྲོའི་ཚིག་ཁོ་ར། སྟོན་པ་བླ་མེད་སངས་རྒྱས། སྐྱོབ་པ་བླ་མེད་དམ་ཆོས་ཟེར་གྱི་འདུག་ག་སྐྱོབ་པ་བླ་མེད་སངས་རྒྱས་ཟེར་གྱི་མི་འདུག་ག་སྐྱོབ་པ་བླ་མེད་དགེ་འདུན་ཟེར་གྱི་མི་འདུག་ག་སྐྱོབ་པ་བླ་མེད་དམ་ཆོས་རིན་པོ་ཆེ་ཟེར་གྱི་འདུག་ག་ཨ་ནི་འདྲེན་པ་དགེ་འདུན་ཟེར་གྱི་འདུག་ག་དེ་དང་ཀ་སངས་རྒྱས་ཆོས་དགེ་འདུན་ཟེར་ནས་ལམ་སངས་རྒྱས་ལ་སྐྱབས་སུ་ཆོས་ལ་སྐྱབས་སུ་དགེ་འདུན་ལ་སྐྱབས་སུ་ཟེར་ནས་བཤད་ཡོང་དུས་ཙ་ནས། ག་འདྲ་སངས་རྒྱས་སྐྱབས་སྟོན་པ་པོ། ཆོས་སྐྱབས་དངོས། དགེ་འདུན་སྐྱབས་ཐུབ་པའི་ཟླ་གྲོགས་ཟེར་འདུག་སེ་བཤད་ཡོང་གི་འདུག་ཞེ་པོ་ཅིག་རེད་ཤག་དེ། རྩ་བ་མི་ཆོས་ལུགས་ཚང་མ་ལོག་མི་ལ་ཕན་གྱི་ཡོད་རེད། ཞེ་དྲག་ཡག་པོ་རེད། དངོས་གནས་ཆོས་ལུགས་ཚང་མ་ལོག་ལ་གུས་ཞབས་བྱེད་དགོས་རེད། ང་ཆ་བཞག་ན་ནང་པའི་དགེ་སློང་རེད། ཨེ་ནི་དཔལ་ནཱ་ལེནྡྲའི་ཅིག་ཚད་མ་རྣམ་འགྲེལ་ལ་སོགས་པ། ཨེ་ནི་ད་ག་ནང་བཞིན་དབུ་མ་400་པ་ལ་སོགས་པ་དེ་ཚོའི་གྲས་རྟག་པར་བལྟས་བསྡད་ཀྱི་ཡོད། གང་ལྟར་སློབ་སྦྱོང་བྱས་མྱོང་མཁན་ཆགས་བསྡད་ཀྱི་ཡོད་རེད། ཉན་མཁན་གྲོགས་པོ་རྣམ་པ། ཁྱེད་རྣམ་པས་གོང་དུ་གསན་པ་ནི། གོང་ས་སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་ལམ་སྟོན་ཞེས་པའི་ལེ་ཚན་དེ་ཡིན་ལ། ལེ་ཚན་འདི་གཙོ་སྐྱོང་བྱེད་མཁན་ཧོར་གཙང་འཇིགས་མེད་ཡིན། གཤམ་ལ་དཔེ་དེབ་སྐྱེད་ཚལ་ལེ་ཚན་དེ་འཇམ་དཔལ་ཕུན་ཚོགས་ལགས་ཀྱིས་མུ་མཐུད་བརྒྱུད་བསྒྲགས་ཞུ་གནང་གི་རེད། གསན་མཁན་རྣམ་པ་ཚོ། ད་ལྟ་དཔེ་དེབ་ཀྱི་སྐྱེད་ཚལ་ཞེས་པའི་ཆེད་སྒྲིག་ལེ་ཚན་བརྒྱུད་བསྒྲགས་ཞུ་རྒྱུ་དེའི་ནང་། སྤྱི་ཟུར་རྒྱལ་རྩེ་རྣམ་རྒྱལ་དབང་འདུས་ལགས་ཀྱིས་རྩོམ་སྒྲིག་གནང་བའི་ཁ་བྱང་དུ་བོད་རྒྱལ་ཁབ་ཀྱི་ཆབ་སྲིད་དང་འབྲེལ་བའི་དམག་དོན་ལོ་རྒྱུས་ཞེས་པའི་རྩོམ་དེབ་ནས་བརྒྱུད་བསྒྲགས་ཞུ་རྒྱུར། ལེ་ཚན་གོང་མའི་ཞུ་མཚམས་ལེའུ་11་པ། མན་ཇུའི་ལུའུ་ཅུན་རྒྱ་དམག་བོད་སར་བཙན་འཛུལ་དང་མཐར་སྐྲོད་ཅེས་པའི་ནང་གསེས་ཀ་པ་ལུའུ་ཅུན་རྒྱ་དམག་བོད་སར་བཙན་འཛུལ་བྱུང་རིམ་གྱི་གོང་འཕྲོས་ཞུ་མཚམས་ནས་མུ་མཐུད་བརྒྱུད་བསྒྲགས་ཞུ་རྒྱུ་ཡིན། དེ་ཙམ་དུ་གོང་དུ་གསལ་བ་ལྟར། ༸གོང་ས་མཆོག་ལྷ་ལྡན་རྒྱལ་ཁབ་ཏུ་ཞབས་སོར་འཁོད་བཞིན་ཡོད་པ་དང་། སྨོན་ལམ་ཆེན་མོ་ཚུགས་ཉེར་ཡོད་སྟབས། རྒྱ་དམག་འབྱོར་ཚེ་ཧེལ་སིང་སྒང་མི་ཡོང་ཉེན་བློས་བཟོད་དཀའ་བར་བརྟེན། སྔོན་འགོག་སླད་རྒྱ་དམག་འབྱོར་དུས་རེ་ཞིག་ཕར་འགྱངས་ཡོང་ཐབས་བོད་ལྗོངས་ཚོགས་འདུའི་འཐུས་མི་དང་ལྷ་སྡོད་གོར་ཁའི་གཞུང་ཚབ་ཏི་ཏྲ་ཀ་ཤི་མིར་ཁ་ཆེའི་འགོ་པ་བཅས་སྒར་ཐུག་པར་ཕྱིན་ཏེ། ལམ་ཁྱེར་སོ་སོར་འགོག་ཐབས་ཇི་ལྟར་བྱས་ཀྱང་ཉན་ཤེས་རྩ་བ་ནས་མེད་པར། ལོ་དེ་གའི་ཟླ་བ་དང་པོའི་ཚེས་3་ཉིན་རྒྱ་དམག་སྔོན་སྐྱོད་པ་རྟ་དམག་རྣམས་ལྷ་སར་འབྱོར། ལྷ་སྡོད་ཨམ་བན་ངོ་ལས་དགའ་བའི་རྣམ་འགྱུར་དང་བཅས་ལྷ་མཐོང་ཤན་ཁ་བར་གདོང་བསུར་ཕྱིན། དགོང་དྲོ་རྟ་དམག་དང་རྐང་དམག་རུ་སྒྲིག་གིས་ལྷ་སའི་བར་སྐོར་བརྒྱུད་ཀླུ་སྦུག་གཡས་གཡོན་དུ་འགྲོ་སྐབས་ཨམ་བན་གཡུང་ནས་ས་ཁོངས་སོ་སོར་ཡོད་པའི་བོད་དམག་པུ་ལི་སིར་མེ་མདའ་བརྒྱབ་སྟེ་འགའ་ཤས་བསད་རྨས་དང་། གཙུག་ལག་ཁང་ལ་གཏད་དེ་མེ་མདའ་མང་པོ་བརྒྱབ། སྨོན་ལམ་སྤྱི་ཁྱབ་ཐའེ་ཅི་ཕུན་ཁང་པ་བཀྲ་ཤིས་རྡོ་རྗེ་དང་བཙན་བྲོད་འཇམ་དབྱངས་རྒྱལ་མཚན་གཉིས་རྩེ་ནས་བཀའ་བསྒྱུར་ཞུས་ཏེ་གཙུག་ལག་ཁང་དུ་དགྲ་འཛིན་ལ་ཡོང་བ་དང་གདོང་ཐུག་མེ་མདའ་བརྒྱབ་པ་ཕུན་ཁང་ལ་རྨས་སྐྱོན་ཙམ་ལས་མ་བྱུང་ཡང་། བཙན་བྲོད་དང་ཕུན་ཁང་གི་གཡོག་གཅིག་ཐའེ་ཅིའི་ཞོན་རྟ་བཅས་བསད། ཐའེ་ཅིར་ཉེས་རྡུང་གཏོང་བཞིན་ཡ་མོན་དུ་ཁྲིད། ༸གོང་ས་མཆོག་བཞུགས་བཞིན་པའི་ཕོ་བྲང་པོ་ཏཱ་ལར་ཁ་གཏད་དེ་མེ་མདའ་དགུ་ཤོག་བརྒྱབ་པ་སོགས་བོད་ལྗོངས་ཆབ་སྲིད་ཀྱི་སྐུ་དབང་འཕྲོག་འཆར་དངོས་བསྟན་ལ། སྐབས་དེར་ཚང་མས་དང་བླངས་ཀྱིས་འགོག་རྒོལ་བྱ་རྒྱུའི་གྲ་སྒྲིག་ཡོད་པ་ལྟར། ཨམ་བན་ངོ་ལས་སྲུང་བྱ་ཁྲལ་ཡོད་དང་། རྒྱ་དམག་གསར་འབྱོར་བཅས་གང་ཅིའི་མཐུན་རྐྱེན་འཛོམས་མིན་དང་། རང་ས་མི་སའི་བབ་ཀྱི་མགོ་གནོན་མི་ཐུབ་པ་མེད་ཀྱང་། འཕྲལ་སྒང་རྒྱ་བོད་སེར་སྐྱ་མང་པོ་འཐབ་རོལ་དུ་འགྲོ་ཉེན་དང་། ཕུགས་ཡུལ་བྱ་བ་བཟང་ངན་ཇི་ཡོང་མ་ངེས་སྟབས། ཐུགས་ཁུར་ཞི་འཇམ་དགོས་པའི་བཀའ་སློབ་དང་། གནས་སྐབས་རྒྱལ་བློན་རྣམས་བསྟན་སྲིད་བདེ་ཐབས་སླད་ཕྱོགས་གཡོལ་མཛད་དེ། པེ་ཅིན་གཞུང་རང་ལ་ལས་འགུལ་ཆེ་བསྡུས་ཀྱིས་རྒྱ་དམག་ཕྱིར་འཐེན་ཡོང་ཐབས་བཀའ་མོལ་མཛད་བཞེད་ཐུགས་གཏན་འཁེལ་བ་ལྟར། དེ་ནུབ་དགའ་ལྡན་ཁྲི་འཛིན་ཚེ་སྨོན་གླིང་ཧོ་ཐོག་ཐུ་ངག་དབང་བློ་བཟང་བསྟན་པའི་རྒྱལ་མཚན་སྐུ་མདུན་དུ་ཆེད་ཕེབས་མཛད་དེ། ཆབ་སྲིད་ཀྱི་ཞུ་སྒོ་བཀའ་སློབ་ཞིབ་རྒྱས་དང་། སྨོན་ལམ་ཆེན་མོར་དངུལ་ཕུད་ལྕང་དཀར་འགྱེད་འབུལ་གནང་ཕྱོགས་སྐོར་སོགས་བཀའ་སློབ་དང་སྦྲགས། རྒྱལ་ཚབ་ཏུ་དབང་བསྐུར་ཐོག་ཕྱག་རོགས་སུ་མཁན་ཆེན་སྣེའུ་ཤག་མཁྱེན་རབ་ཕུན་ཚོགས་ལ་བཀའ་མངགས་མཛད་དེ། ༸གོང་ས་ཆེན་པོ་མཆོག་དང་སྲིད་བློན་བཤད་སྒྲ། ཞོལ་ཁང་ཆང་ཁྱིམ་སྐུ་བཅར་སྤྱི་འགན་དངོས་གཞི་པ། བཀའ་བློན་གསར་འབྱོར་བ་དང་། བཀའ་ཚབ་བསམ་འགྲུབ་ཕོ་བྲང་། བཀའ་ཚབ་བླ་མ་གུང་ཐང་བསྟན་འཛིན་དབང་པོ། སྐུ་སྲུང་དམག་ཧྲག་བསྡུས་བཅས་དེ་ནུབ་མཚན་གུང་དུ་ར་མ་སྒང་འབྲུག་ས་བརྒྱུད་ཆིབས་ཐོན་གནང་། ཚེས་4་སྔ་དྲོ་ཡ་མོན་དུ་མན་ཇུའི་ཞི་དྲག་དཔོན་རིགས་ཚོས་༸གོང་ས་མཆོག་ཆིབས་བསྒྱུར་འཇུག་ལུགས་གོ་མ་ཐག་ཏུ་གྲོས་བསྡུར་གྱིས་རྒྱ་དཔོན་དོན་རྐྱང་འུ་ཟེར་བ་དང་། ར་མོ་ཆེ་རྒྱལ་སྒོ་གདོང་རྒྱ་མ་བོད་11་ཟེར་བ་གཉིས་ཁས་ལེན་དང་སྦྲགས། རོགས་ཟླར་རྟ་དམག་བརྒྱ་ཕྲག་ཁ་ཤས་ཁྲིད་དེ་དྲག་ཤུལ་ཆེན་པོས་རྗེས་འདེད་ཞུས། དེའི་ཉིན་༸གོང་ས་མཆོག་སྐུ་འཁོར་རྣམས་ལྕགས་ཟམ་ཆུ་བོ་རིར་ཕེབས་པ་དང་། རྗེས་འདེད་ཡོང་ཚུལ་གསན་ཐོས་བྱུང་འཕྲལ། ལྕགས་ཟམ་དུ་གདོང་འགོག་སྲུང་དམག་ཁག་ཅིག་འཛུགས་འཇོག་གིས་མྱུར་ཐབས་སུ་ཡར་འབྲོག་བསམ་སྡིངས་སུ་ཕེབས། དེའི་ཉིན་མན་ཇུའི་རྒྱ་དམག་རྗེས་འདེད་དུ་ལྕགས་ཟམ་འབྲུག་པར་འབྱོར་བར། སྤྱན་གསལ་རྣམ་དཀར་ལགས་སམ་ཟླ་བཟང་དགྲ་འདུལ་དང་། དགྲ་ཤི་བརྒྱ་དཔོན་སྐལ་བཟང་དགྲ་འདུལ་ཅན་འགོ་དམག་ནས་ལྕགས་ཟམ་གྱི་རྒྱབ་རིའི་ས་བཙན་ཁ་བཟུང་སྟེ་འཐབ་ཇུས་དང་དམག་རྩལ་དཔག་བློ་གཉིས་ཆའི་སྒོ་ནས་འཕྲུལ་མདའ་སྣ་ཚོགས་འཕེན་བཞིན་པར་གདོང་འགོག་འཐབ་འཛིང་ཉིན་གཉིས་བསྟུད་མར་བྱས་མཐར། རྒྱ་དམག་བསད་རྨས་ཕམ་ཉེས་མི་བཟོད་པ་བྱུང་སྟེ་རྗེས་འདེད་བྱེད་པའི་སྤོབས་པ་ཡོངས་སུ་ཉམས་ནས་ཕྱིར་ལོག་སོང་འདུག་དེ་སྐབས་འགོག་སྲུང་འཐབ་འཁྲུག་དཔའ་དྲག་ཆེ་འབྲིང་ཞུས་རྗེས་སུ་ཟླ་བཟང་དགྲ་འདུལ་ལ་བདག་རྐྱེན་གཟིགས་བཟོས་ཚ་རོང་དང་ཟླ་སྒྲིལ་གནང་བ་དང་། དགྲ་ཤི་བརྒྱ་དཔོན་སྐལ་ཁྲམ་ལ་རུ་དཔོན་གནས་སྤར་མཛད་འདུག་གོང་ས་མཆོག་བསམ་སྡིངས་ནས་ཕེབས་ཁར་རྒྱལ་རྩེ་ལྕང་ལོར་བཅའ་སྡོད་དབྱིན་ཇིའི་ཚོང་དོན་སྐུ་ཚབ་བརྒྱུད་དབྱིན་གཞུང་ལ་གལ་ཏེ་རྒྱ་གར་ནང་ཕེབས་དགོས་ཤར་ཚེ་ཡོང་འཐུས་ཆོག་པ་དང་། རོགས་རམ་ཞུ་ཡིག་འབུལ་མི་ཆེད་གཉེར་མཛད་དེ་སྟོན་འཁོར་རྣམས་ཁ་རོ་ལ་བརྒྱུད་ར་ལུང་དང་ཉང་རུ་སྟོད་སྨད། དེ་ནས་རིམ་བཞིན་ཕག་རི་གདང་ལར་ཕེབས་སྐབས་སྒང་ཤོད་ཆིབས་གཡོག་ནོན་ཙམ་བབས་ནས་སྐུ་ངལ་ཆེན་པོའི་ངང་ཕག་རི་དགོན་པ་འོག་ཏུ་བཞུགས། ཕག་རི་ནས་དབྱིན་གཞུང་ཚོང་དོན་སྐུ་ཚབ་ངོ་ལས་དང་སྲུང་དམག་ཧྲག་བསྡུས་ནས་སྣེ་ལེན་ཕྱག་རོགས་ཞུས་ཏེ་གྲོ་མོར་ཞབས་སོར་འཁོད། རྒྱལ་རྩེར་ཡོང་བའི་དབྱིན་གཞུང་ཚོང་དོན་སྐུ་ཚབ་དང་དམག་དཔོན་ས་ཧབ་གཉིས་ཀྱང་ཕག་རིར་མཇལ་འཕྲད་དུ་ཡོང་སྟེ་ཆིབས་ཞབས་ཁོངས་ལྷན་བཅར་ཞུས། གྲོ་མོར་སྡོད་པའི་མན་ཇུའི་དཔོན་རིགས་དུང་ལི་མཇལ་བཅར་གྱིས་གྲོ་ཕག་གང་འོས་སུ་གནས་སྐབས་བཞུགས་ལེགས་རེ་འདུན་སྙན་ཞུས་ལ་ཇི་དགེ་དགོངས་བཞེས་གནང་རྒྱུ་ཡིན་ལུགས་བཀའ་ལན་སྩལ། གྲོ་སྟོད་ཀྱི་འགག་སྒོར་རྒྱ་དམག་ཕྲན་བུ་ཡོད་པར་དེ་ཁུལ་སེར་སྐྱ་མི་མང་ནས་ཆིབས་བསྒྱུར་སྐབས་ཁང་པ་ནས་ཕྱིར་ཐོན་ཚེ་གཅིག་ཀྱང་མི་ལྷག་པ་རྩ་མེད་བཟོ་རྒྱུར་སེམས་ཐག་བཅད་ལུགས་ཐ་ཚིག་སྤྲད་སྟབས། བཀའ་འཁོར་ཐེ་ཟིན་གང་ཡང་མེད་པར་ཤར་ཕེབས་ཀྱིས་དེ་ནུབ་གྲོ་སྨད་དུ་ཕེབས་ཏེ་སྣ་གདོང་ཙམ་ལ་གནས་སྐབས་རིང་བཞུགས་ནས་པེ་ཅིང་ལ་བཀའ་མོལ་གནང་འཆར་ཡོད་པ་དེ་ལྟར་ཡང་། ཕེབས་རྗེས་སུ་སླར་ཡང་རྒྱ་དམག་ཡོང་བཞིན་པ་ཕག་རིར་འབྱོར་སོང་ཞེས་གསན་མ་ཐག་ཏུ་བཞུགས་ལུས་མ་བཟོད་པར་རྒྱ་གར་དུ་སྟོན་འཁོར་ཚང་མ་ཆིབས་བསྒྱུར་གནང་རྒྱུ་ཐག་གཅོད་མཛད་འདུག་དེ་སྔོན་དབྱིན་དམག་ལྷ་འབྱོར་སྐབས་རྒྱ་སོག་ཡུལ་གྲུར་བསྟན་སྲིད་མཛད་འཕྲིན་གལ་ཆེའི་སླད་ཕེབས་དགོས་དང་། ད་རེས་དབྱིན་གཞུང་ལ་རེ་ལྟོས་གནང་བ་སོགས་ཆབ་སྲིད་ལ་དགྲ་ཉེའི་འགྱུར་ལྡོག་ཆེན་པོ་ཞིག་བྱུང་། དེ་ནས་སྟོན་འཁོར་རྣམས་གྲོ་སྨད་རྒྱལ་སྟེང་ཀོ་ཏི་ནས་ཕེབས་ཐོན་མཛད་སྐབས། རྒྱ་གར་དབྱིན་གཞུང་ལ་བཀའ་ཡིག་ཅིག་ལྷན་སྦྱར། དབྱིན་དཔོན་མེག་ཁྲོ་ནེ་ཏི་ཞེས་པ་བོད་མི་དང་ཡུན་རིང་འདྲིས་གཤིབ་མྱོང་བ་ཁོང་ལ་གནང་སྟེ་རྒྱལ་སྤྱི་བརྒྱུད་འབུལ་རྒྱུར་བཀའ་མངགས་གནང་བའི་བཀའ་ཡིག་ནང་། མན་ཇུའི་རྒྱ་དམག་བཙན་འཛུལ་དང་ཁྲིམས་འགལ་གདུག་རྩུབ་གང་ཆེ་མི་བཟད་རྒྱུ་ཁོག་དང་ངོས་རང་སྡོད་བློས་མ་བཟོད་པ་བཟོས་སྟབས། ངའི་བློན་ཆེན་དྲུག་དང་མཉམ་དུ་བྲོས་བྱོལ་ཡོང་སྐབས་རྒྱ་དམག་རྗེས་འདེད་དུ་ཡོང་བ་དང་འཐབ་འཁྲུག་བྱུང་ཚུལ། ལྷ་སར་རྒྱལ་ཚབ་དང་བཀའ་ཤག་ལ་ཞུ་སྒོ་བཀའ་མངགས་ཡོད་ལུགས། དབྱིན་གཞུང་སྐུ་ཚབ་ནས་མཛའ་བརྩེའི་དགའ་བསུ་གནང་བར་ཐུགས་རྗེ་ཆེ་ཞུ། ད་ཆ་དབྱིན་གཞུང་དང་བོད་གཞུང་གཉིས་ཕྲུ་གུས་ཕ་མར་རེ་བཅོལ་ལྟར་ཁྱེད་རྣམ་པའི་སྲུང་སྐྱོབ་དང་ལེགས་ཆའི་ལམ་སྟོན་གནང་རྒྱུར་ཡིད་ཆེས་དང་ཆབས་ཅིག་བོད་དོན་སྐོར་དབྱིན་གཞུང་བརྒྱུད་མན་ཇུར་བཀའ་མོལ་གནང་སླད་རྒྱ་གར་ནང་ཡོང་བཞིན་ཡོད་ན། དེ་གར་འབྱོར་བསྟུན་གནས་ཚུལ་ཞིབ་ཆ་ཞུ་འཆར་ཡོད་ལུགས་སོགས་འཁོད་ཡོད་པ་རེད། དེ་ནས་རྡ་ལེབ་ལ་བརྒྱུད་ཀ་སྦུག་ཏུ་ཕེབས་སྐབས་དབྱིན་གཞུང་དང་འབྲུག་གཞུང་སྐུ་ཚབ་རཱ་ཇཱ་ཀ་ཅི་ཨུ་རྒྱན་རྡོ་རྗེ་སོགས་ནས་གུས་བསུ་སྣེ་ལེན་གཟབ་གསལ་ཆེ་བསྟོད་ཞུས་ཏེ། རཱ་ཇཱ་ཀ་ཅིའི་གཟིམ་ཤག་ཏུ་སྐུ་མགྲོན་གྱི་ཚུལ་དུ་བདུན་གཅིག་རིང་བཞུགས། དེ་ནས་རྡོར་གླིང་དུ་ཕེབས་ཏེ་དབྱིན་གཞུང་ནས་བག་ཏ་པུ་ཟེར་བའི་ཀོ་ཊིར་བཞུགས་ཁྲི་ཡོད་པ་ལྟར་ཞབས་སོར་འཁོད། འབྲས་སྤྱི་ཅཱ་ལི་སི་བེལ་དབྱིན་གཞུང་སྐུ་ཚབ་སྣེ་ཤན་དུ་ཆེད་འཛུགས་ཞུས། རྡོར་གླིང་རྫོང་དཔོན་ནས་སྐུའི་ཉེན་སྲུང་སྤྱི་དང་ས་གནས་ཀྱི་མཐུན་འགྱུར་ཞབས་ཞུ་ཇི་དགོས་འགན་འཁྲི་ཡོད་པ་ལྟར་གཟབ་གསལ་གང་ཐོན་ཞུས། ནོར་གླིང་ནས་དབྱིན་གཞུང་བརྒྱུད་བོད་ནང་མན་ཇུའི་ཨམ་བན་དང་གཞིས་ཆགས་མི་སྣས་ཁྲིམས་འགལ་རྗེས་གཅོད་ཞིབ་གསལ་ཐོག་རྒྱ་དམག་བོད་ནས་གཅིག་ཀྱང་ལུས་མེད་ཕྱིར་འཐེན་གནང་རོགས་ཞེས་མན་ཇུའི་གཞུང་ལ་ལྕག་སྐུལ་ཐེངས་བདུན་འབུལ་གཏོང་མཛད་ཀྱང་ཕྱིར་ལན་འབུལ་རྒྱུ་ལྟར་བཞག་ད་དུང་མན་ཇུ་གོང་མས་ཏཱ་ལའི་བླ་མའི་དབུ་གནས་དབྱུང་ཟིན་པའི་ཚབ་གསར་གསེར་འབུམ་17བྱ་རྒྱུ་ཡིན་ཚུལ་གསར་ཤོག་ཁག་ནང་ཐོན་པ་དང་རྩ་ཚིག་སྦྱར་འགྲེམས་སོགས་བྱས་འདུག་དེ་ལྟར་བོད་ཀྱི་བདག་པོ་བོད་གཞུང་དང་བོད་མི་རིགས་ལ་བརྩི་མཐོང་གང་ཡང་མེད་པར་རྒྱ་དམག་བཙན་འཛུལ་བྱས་པས་མ་ཚད། དམག་ཞེན་རིང་ལུགས་པའི་གདུག་རྩུབ་ཡོད་རྒུ་དམར་རྗེན་དུ་བསྟན་སྟབས། བོད་མི་སེར་སྐྱ་ཚང་མས་རྒྱ་མིར་མི་དགའ་བ་སྔར་ལས་འཕེལ་རྒྱས་ཕྱིན་ཏེ། གང་ས་གང་ནས་ངོ་རྒོལ་གྱི་ལས་འགུལ་ཁྱབ་ཤུགས་ཇེ་ཆེར་སོང་འདུག་དུས་དེ་ནས་བཟུང་གོང་ས་མཆོག་ནས་མན་ཇུ་གོང་མའམ་རྒྱ་ནག་གཞུང་ལ་ཐད་ཀར་བཀའ་མོལ་མི་གནང་བའི་སྲིད་བྱུས་བཟུང་ཐོག་དབྱིན་གཞུང་ནས་1904ལོའི་དབྱིན་བོད་ལྷ་སའི་ཆིངས་དོན་ལྟར་དབྱིན་གཞུང་ནས་མན་ཇུའི་གཞུང་ལ་བཀའ་མོལ་གནང་རོགས་ཞུ་གནང་མཛད། དེ་རྗེས་དབྱིན་གཞུང་ནས་གདན་ཞུས་ལྟར་གོང་ས་མཆོག་སྟོན་འཁོར་རྣམས་ཀ་ལ་ཀ་ཏར་དམིགས་བསལ་གོ་སྒྲིག་ཞུས་པའི་མེ་འཁོར་དང་། གངྒཱའི་ཆུ་བོར་གྲུ་གཟིངས་དང་བཅས་ཀ་ཏར་ཕེབས་ཉིན། དབྱིན་གཞུང་ཞི་དྲག་མི་སྣ་འདུ་ལོང་ཅི་ཆེའི་ཐོག་ དམག་དཔུང་གི་རུ་སྒྲིག་རྒྱས་པའི་སྒོ་ནས་གུས་བསུ་སྣེ་ལེན་གཟབ་རྒྱས་དང་། ཆེ་བསྟོད་ཀྱི་མེ་སྒྱོགས། སྐུ་སྲུང་སྡེ་ཚན་གྱི་གུས་འདུད། ཞབས་ཞུ་སྣེ་ཤན་ཁག་སོགས་ཆ་ཚང་ཡོད་ཐོག་ནས། རྟ་བཞིའི་འདྲུད་འཐེན་འཁོར་ལོའི་ཐོག་གདན་ཞུས་ཀྱིས་དབྱིན་གཞུང་རྒྱ་གར་རྒྱལ་ཚབ་ཀྱི་ཕོ་བྲང་ཧ་སི་ཊིང་ཧའུ་སི་ཞེས་པར་སྟོན་འཁོར་ཚང་མ་སྐུ་མགྲོན་དུ་བཞུགས་འཇགས་མཛད། 1910ཟླ་བ་3པའི་ཚེས་14ཉིན་གོང་ས་མཆོག་དང་རྒྱ་གར་རྒྱལ་ཚབ་ལོ་ཏྲེ་མོན་ཇུ་དང་བོད་དོན་སྐོར་བཀའ་བསྡུར་གནང་སྐབས། སྔ་བར་ཕྱི་གསུམ་གྱི་གནས་ལུགས་སྤྱི་དང་འབྱུང་འགྱུར་རེ་འདུན་བཅས་ཞུ་སྐུལ་ཆ་ཚང་མཛད། རྒྱ་གར་རྒྱལ་ཚབ་ནས་ཀྱང་གོང་ས་མཆོག་ངོ་མཇལ་དང་སྐུ་མདུན་གདན་ཞུའི་གོ་སྐབས་ཐོབ་པར་ཧ་ཅང་དགའ་པོ་བྱུང་། བོད་དོན་སྐོར་གསུང་མོལ་བྱུང་རིགས་དབྱིན་གཞུང་ལ་སྙན་སེང་ཞུས་ཏེ་རིམ་པས་གསལ་ཆ་ཞུ་འདོད་ཞེས་སོགས་བཀའ་མོལ་ཇི་བྱུང་དབྱིན་གཞུང་གསང་ཡིག་ཁོངས་གསལ་བར་ཡོད་འདུག་དེ་ནས་རྒྱ་གར་རྒྱལ་ཚབ་ནས་གོང་ས་མཆོག་གྲོང་ཁྱེར་ནང་གཟིགས་མོ་ཁག་ལ་གདན་ཞུས་སོགས་ཀ་ཏར་བཞུགས་རྒྱུན་རིང་གཟེངས་བསྟོད་དང་སྣེ་ལེན་མཚན་ལ་མཐོར་འདེགས་གཞན་ལས་ལྷག་པ་ཞུས་ཡོད་ཀྱང་། རྒྱ་ནག་ནང་གསར་བརྗེའི་ཟིང་འཁྲུག་གི་རྐྱེན་པས་འགྱུར་བ་གང་མྱུར་འགྲོ་ཚོད་ཤེས་ཏེ་བོད་དོན་སྐོར་འདི་བྱ་འདི་བྱེད་ཀྱི་ལན་གསལ་མ་འབུལ་བར་དུ་དུས་ཡུན་གང་ཙམ་འགོར་འདུག་དེ་ཙམ་ལ་བོད་མི་སེར་སྐྱ་ཚང་མས་རྒྱ་མིར་འབྲེལ་བ་ཡོངས་སུ་བཅད་དེ་ཕྱི་ནང་གསང་གསུམ་ནས་ངོ་རྒོལ་དང་རྩ་ཚིག་སྦྱང་ཁྲིམས་ཁག་ལ་བཤང་གཅི་བྱུག་པ་སོགས་བྱེད་བཞིན་པ་དང་། གཞུང་ཞབས་རྣམས་ཀྱང་འཆར་ཅན་མཛད་སྒོ་ཁག་ལ་ན་བཟའ་གདན་ཞུས་གོང་ས་མཆོག་དངོས་བཞུགས་ཡོད་པ་ཇི་བཞིན་བཞུགས་རྐྱང་དང་། ལས་ཁུངས་ཚུགས་གྲོལ་འཆར་ཅན་ཞུ་བཞིན་ཡོད་སྟབས། ཨམ་བན་ནས་བསྙད་འདོགས་སྣ་ཚོགས་ཀྱིས་སུན་གཙེར་གང་ཆེའི་ཐོག་ལྷ་སའི་ནང་ཡོད་ཁྲིམས་སྲུང་བོད་དམག་རྣམས་བརྗེ་ལེན་བྱས་ཏེ་རྒྱ་དམག་འཛུགས་པ་དང་། གཞུང་གི་རྒྱལ་མཛོད་ཁག་དང་གཞུང་སྒེར་མཁར་དངོས་ལ་ལག་རྒྱག་སྔོག་བཤེར་དང་འཕྲོག་འཁྱེར་བྱེད་པ། བརྟན་ལྷིང་བདེ་མོ་བླ་བྲང་ལ་1899ལོ་ཀ་ཞིབ་འདྲ་མིན་བྱུང་ཚུལ་རྙོག་མ་གཏིང་ལུང་། གཞུང་སྒེར་ཁག་ནས་རྡོ་ལེན་དུ་ཐུགས་ཁུར་གསང་ཐབས་སུ་བོད་སྐྱིད་ཞུ་མི་དོ་དམ་བཀག་འགོག་བྱེད་པ་སོགས་དམག་ཤེད་ཁོ་ནས་རང་སྣང་གང་དྲན་ཁྲིམས་འགལ་ཚོད་འཛིན་མེད་པ་བཅས། རྒྱལ་ཚབ་རིན་པོ་ཆེའི་ཕྱག་རོགས་མཁན་ཆེན་སྣེའུ་ཤག་གཞུང་དོན་བྱང་ཆུབ་དང་སྤྱི་མོས་ཆེ་སྟབས་ཨམ་བན་གཉིས་ནས་ནང་མི་ཉེས་འཛུགས་ཀྱིས་འཛིན་བཟུང་འོག་སྲོག་ཐོག་གཏོང་རྒྱུའི་བཀའ་བཏང་བར་སེར་སྐྱ་ཚང་མས་ངོ་རྒོལ་བྱས་རྐྱེན། འདི་ལོའི་ཟླ་བ་8པའི་ཚེས་27ཉིན་སྐེ་ལ་ལྕགས་ཐག་གཡོགས་ནས་རྒྱ་དམག་སྐེ་བཅོལ་དང་བཅས་དར་མདོར་རྒྱང་འབུད་བཏང་རྗེས་ལོ་གཅིག་སོང་མཚམས་འདས་གྲོངས་གྱུར། དབུས་གཙང་ཁམས་ཁུལ་མི་སེར་རྣམས་ལ་རྒྱ་ཆུ་དང་རྒྱ་སོས། ཕག་དངུལ། ཤིང་ཁྲལ། རྩྭ་ཁྲལ། ཨར་དབུལ། རྟ་ཁལ་མི་གསུམ་སོགས་ཁྲལ་འཕར་བརྡབ་གསིག་ཤིན་ཏུ་ཆེན་པོ་བཟོས། གསན་མཁན་རྣམ་པ་ཚོ། ཐེངས་འདིའི་ལེ་ཚན་ཞུ་མཚམས་ད་གར་བཞག་ནས་ལེ་ཚན་རྗེས་མའི་ནང་གོང་འཕྲོས་ཞུ་མཚམས་ནས་མུ་མཐུད་བརྒྱུད་བསྒྲགས་ཞུ་གི་ཡིན། ལེ་ཚན་དེ་གོ་སྒྲིག་དང་བརྒྱུད་བསྒྲགས་ཞུ་མཁན་བྱམས་པ་ཕུན་ཚོགས་ཡིན། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་དེ་རིང་གི་ལས་རིམ་ཁག་སྙན་སྒྲོན་ཞུས་ཟིན་པ་ཡིན། ཐེངས་འདིའི་ལས་རིམ་བཀོད་སྒྲིག་གནང་མཁན་རིག་ལྡན་སྒྲོལ་མ་ལགས་དང་འཕྲིན་གཏོང་ཕྱག་རོགས་གནང་མཁན་ཧེ་རི་སྐོཊ་ལགས། ལས་རིམ་ངོ་སྤྲོད་དང་གསར་འགྱུར་ཁག་སྙན་སྒྲོན་ཞུ་མཁན་གུས་པ་ཚེ་དབང་དངོས་གྲུབ་དང་། ང་གཡུ་སྒྲོན་ཡིན། རྣམ་པ་ཚོས་ང་ཚོའི་ལས་རིམ་ཁག་གསན་པར་ཐུགས་རྗེ་ཆེ། གལ་སྲིད་ང་ཚོའི་ལས་རིམ་ཐོག་ལ་ཡང་དགོངས་འཆར་ཡོད་ན་ངེས་པར་དུ་འབྲེལ་བ་གནང་རོགས་གནང་། ཐུགས་རྗེ་ཆེ། ཐུགས་རྗེ་ཆེ་གནང་། Channel 4.